རྩི་ཤིང་ཚང་མ་དེ་ལ་བརྟེན་འདུག་ར། རེད། རེད། ནང་ད་རེད་ད་རེད། ཨོ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། སློབ་གྲོགས་རྣམ་པ་ཚོ། ད་དེ་རིང་ཚོ་གི་རེད། ངི་ཁའི་ཨ་ན་ལ་ཚོ་གི་བཤམས་རྒྱུ་དེ་ཆི་རེད་ཟེར་ན། ཐོག་མར་ཚོ་གི་ང་ཚོ་རྫ་ཆུ་ཚོ་གི་རེད། གཙང་པོ་རིང་མོ་དེ་ལ་ཚོ་གི་རེད། དེ་ང་ཚོ་གི་ཚོ་གི་ངོས་འཛིན་ཐབས་དགོས་པ། ཤེས་དགོས་པ། ཤེས་དགོས་པ། ད་དེའི་རྒྱུ་མཚན་ཞིག་འོ་ལ་རེད། དེ་ནས་ཨ་ན་བཤམས་བསྡད་པར་ཆི་རེད་ཟེར་ན། ཐོག་མར་ཚོ་གི་རྫ་ཆུ་ཨ་རི་ནག་ཅི་རེད། ཆེ་ཧོ་མ་རེད། ཨི་རི་ཚོ་གི་རེད། ད་པ་ཏྲ་འདྲ་ཨི་རི་སྐྱེ་ཧོ་ལ་ད་ལ་ཨི་རི་ཆི་རེད་ཟེར་ན། ཚོ་གི་ཨི་རི་ནག་ཆེ་ཚོ་གི་རིང་ཧོ་མ་རེད། ཨི་རི་ཆེ་ཡ་རེད། ནག་ཐག་ཆེ་ཡ་རེད། ཆི་ཟེར་ན་ད་རྫ་ཆུ་གི་ཚོ་གི་རྒྱུ་ཡོར། སྔ་མ་འབྱུང་ཡོར་དང་དེ་ནས་འབབ་ས་གི་ཚོ་གི་རེད་ས། ད་དུས་རེད་དོ་ལེ། དེ་དེར་ཟེར་ན་ཚོ་གི་རེད། རྫ་ཆུ་དེ་ད་ང་ཚོའི་ཚོ་གི་རེད། ཤེས་གསལ་ལྟར་དུ་རེད། ཚོ་གི་འབྱུང་ས་ང་ཚོ་ཀྲུང་གོ་ནས་རེད། དེ་ནས་ཚོ་གི་རེད། ད་འདི་འབབ་གིན་འབབ་གིན་ལ་ཚོ་གི་རེད། དེ་ནས་ཆི་རེད་ཟེར་ན་ཚོ་གི་རེད། ད་ས་ཡི་རྒྱལ་ཁབ་ལ་ཚོ་གི་འབབ་འགྲོ་པ། མཐར་ཐུག་ཚོ་གི་རེད། རྒྱ་མཚོ་ཆེན་མོ་ནང་ལ་ཚོ་གི་དེ་འབབ་འགྲོ་རེད། དེ་རྒྱལ་ཁབ་ལྔ་དེ་མིན་ན་ས་ཡི་རྒྱལ་ཁབ་ནས་རྒྱལ་ཁབ་ལྔ་བརྒྱུད་ས་དེ་རྒྱལ་ཁབ་ག་རེ་ལྔ་ཡིན་ཁྱེད་རྣམ་པས་ཚོ་གི་རེད། ཨེ་ཤེས། འབར་མ། ཡང་སོང་། ལའོ། ཁམ་བོ་ཌི་ཡ། ཁམ་བོ་ཌི་ཡ། འོ་ཡ། རེད་རེད་རེད། ད་ཁྱེད་རྣམ་པ་གི་ཕལ་ཆེར་ཚོ་གི་ཤེས་དྲག་ཆི་རེད་ཟེར་ན་ཚོ་གི་ས་ནས་རྒྱལ་ཁབ་ལྔ་བརྒྱུད་ས་དེ་ཚོ་གི་རེད། དེ་འབར་མ་དང་ཝེ་ནམ་དང་ལའོ་སི་དང་ཚོ་གི་རེད། ཐའི་ལེན་དུ། ཁམ་བོ་ཌི་ཡ། ད་དེ་ཚོ་གི་རྒྱལ་ཁབ་ལྔ་ཞིག་ལ་བརྒྱུད་འདུག་ནི་ཚོ་གི་རེད། དེ་ནས་འགྲོ་ཡོད་ལ་རེད། དེ་རིང་ངི་ཁའི་ཚོ་གི་འདི་ནས་ཚོ་གི་ཤེས་བྱ་ལྟ་བུ་གི་ཚོ་གི་འདི་འདྲ་ཞིག་རགས་ཙམ་གི་ངོ་བོ་ཙམ་རེད། ད་ང་ཚོས་ཤེས་དེ་ཁྱེད་རྣམ་པས་གི་ཤེས་ད། དེ་ནས་ངོ་མ་རྫ་ཆུ་འདི་ཚོ་གི་ད་ཆི་རེད་རེད། གཏིང་ཟབ་གི་ཚོ་གི་རེད། ད་རྫ་ཆུ་གི་པར་ཡོང་འབྱུང་ཡོར་དེ་ཆི་རེད་ཟེར་ན། དེ་ཚོ་གི་རེད། ད་ངི་ཁའི་གི་ཚོ་གི་རྫ་ཆུ་གི་ཚོ་གི་གཏིང་ཟབ་གི་ཚོ་གི་དེ་ཤེས་བྱ་དེ་ཤེས་དགོས་ལ་རེད། དེ་བས་ད་རིང་ངི་ཁའི་ཚོ་གི་རྫ་ཆུ་གི་འབྱུང་ཡོར་ལ་ཚོ་གི་ད་ཚང་མ་ཚོ་གི་ང་ཚོ་ཚོ་གི་ཚོ་དངོས་པོ་ཚོ་གི་འགྲོ་དགོས་ལ། དུས་སུ་ད་ལྟ་ངི་ཁའི་ཚོ་གི་རེད། དེ་ལ་ཚོ་གི་འབྱུང་ཡོར་དེ་ཚོ་གི་ད་འགྲོ་གི་རེད། ཚང་མ་རེད། ཡ་དགེ་ལགས་ན་ཡ་དྲ། ཨོ། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཡ་དབང་ཆེན་ལྷ་མོ། ཁྱོད་ང་ཚོའི་ཕ་ཡུལ་རྫ་ཆུ་ཆུ་འགོ་ལ་ཕེབས་པ། དགའ་བསུ་ཞུ་ཨ། ལགས་སེ་དགེ་ལགས་ཐུགས་རྗེ་ཆེ། སྐུ་ཚེ་ལ་དགེ་ལགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཕ་ཡུལ་གཅིག་པ་དེ་རིང་སླར་ཚོ་གི་རེད། གནས་མཆོག་འདི་ན་འགྲོ་རྒྱུ་དེ་ངོ་མ། ཡ་དགེ་ལགས་དགའ་ཤོག་ཚེ་ལ་བསོད་ནམས་འོང་པ། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་ཡ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཡ་དགེ་ཐུགས་རྗེ་ཆེ། དགེ་ད་ན་རྫ་ཆུ་ཆུ་འགོ་རྩེ་ཤིང་ལ། ད་རྫ་ཆུ་ཆུ་འགོ་ད་འབྱུང་ས་ཨ་ན་རེད། ལགས་སེ། ངོ་མ་ཆུ་ཡི་ཆུ་འགོ་དེ་འོ་ས་ཚོ་ད་རུང་ངི་ཁའི་ཨ་ནི་ཕ་ལྟ་ས་གི་ཚོ་གི་རེད། ཁོ་ཕུ་ན་གི་ཚོ་དར་ལྕོག་སྒྲོང་དེ་ལས། དར་ལྕོག་ཡོད་ས། ཨོ་ཁ་ཨ་ན་ཚོ་དར་མདང་འོ་ས་ད་ཨ་ན་ལ་ངི་ཁའི་ཚོ་གི་རེད། ཡ། ངོ་མ་ཆུ་འགོ་འབྱུང་ས། ད་ཨ་ན་རེད། ཆུ་འགོ་བཀྲ་ཤིས་འཁྱིལ་བ་ཚོ་ས་དེ་ད། ཆུ་འགོ་བཀྲ་ཤིས་འཁྱིལ་བ། ཡ་ཡ་ཡ། དེ་ངི་ཁའི་མཉམ་ཙག་རེ་ཅིག་འགྲོ་ཚོ། འགྲོ་རེ་གི། འགྲོ་ཡ། ཡ། ཁོ་ད་འདི་ཐོག་གྲངས་མ་ཟིན་གི་ནི། ད་རེ་ནི་ཐག་ཉེ་སོ་སོ་འདྲ་ཅིག་གི་ལ། ཅི་ལེ་ང་རེ་ཚོ་ཅི་རེད། དེ་ནི་ཁོང་གང་དུ་མ་འགྲོ་ད་ཅི་ཟེར་འགྲོ་དགོས་ནི། ད་འདི་ས་ནི་ཕར་འགྲོ། དགེ་འདི་ཆུ་འགོ་རེད། ཨ་རེ་ད་ངི་ཁའི་ལ་ཆེན་ཚོ་རྫ་ཆུ་ཆུ་འགོ་མཐོང་དུ་འོ་ལ་རེད། དེ་ནི་ཨ་རེ་ཚོ་གི་རེད། ངོ་མ་ཆུ་འགོ་དྭངས་མ་དེ་མ་རེད། ད་ངོ་མ་ཆུ་འགོ་དེ་ཚོ་གི་ཨ་ནི་ད་རུང་འགྲོ་འདུག་འདི་ཡོ་ཡོ་ན་དར་མདང་འདི་ལས། ཨོ་ན། ད་ཆུ་འགོ་ད་ས་ཚོ་གི་དེ་རེད། ཨོ་ད་རེད་ད། ལ་ཆེན་ཚོ་གི་རེད། རྫ་ཆུ་གི་ཆུ་འགོ་ཨ་རེ་ལ་ཚོ་གི་རེད་དེ། ཆུ་འགོ་ཚོ་གི་རེད། ད་སྔ་ནས་ད་བར་ལ་ཚོ་གི་རེད། ཁོ་མོ་བཤད་སྲོལ་དང་ག་ནས་བས་ན་ད་ལྟ་རྣམ་པ་ཆགས་སོང་ནས་རེད། བཤད་སྲོལ་གསུམ་པོ་རེད། གསུམ། ཨོ་ཡ། རྩ་ནས་ཆི་རེད་ཟེར་ན་ཕུ་ཕུ་ན་ལ་ཚོ་གི་རེད། རྫ་རི་རག་ལ་སྐྱི་ཧོག་ལ་ཚོ་གི་རེད། པད་གོང་ཚོ་གི་རེད། གོང་ཆ་ཨ་དེ་འོ་ལེ་རེད་ད་ལེ། ད་ད། ཨ་རེ་ལ་ཚོ་གི་རྫ་ནག་རི་རྒན་ཚོ་ལ་རེད། ད་ཨ་རེ་རོ་ཁུ་ཚོ་གི་རེད། གཞི་བདག་གཙོ་བོ་གཅིག་རེད་དོ་ལ། དེའི་ཕར་ནང་ལ། ཕར་འགྲོ་ས་ན་རྫ་ནག་ཧོར་ཧོར་འབྲུག་སྡེ། རྫ་ནག་ཧོར་ཧོར་འབྲུག་སྡེ་ཚོ་རེད། ཧོར་ཧོར་འབྲུག་སྡེ། འབྲོག་གི་དེ་ལ་ཟེར་ན་ད་འདི་ད་དེ་ན་ལ་ཚོ་གི་རེད། རྫ་ནག་གཞུང་ཆུ་གི་ཆུ་འགོ། དེ་ཚོ་གི་རེད། དེ་ན་རེད། དེ་ཚོ་གི་བཤད་སྲོལ་ལ་ཆི་རེད་ཟེར་ན། ད་དམངས་སྲོལ་གི་ཆུ་འགོ་ཚོ་གི་ཚོ་འོག་གི་དམངས་སྲོལ་གི་ཆུ་འགོ། ད་དེ་དུས་རེད། ཙག་ཟོ་གི་རེད་ཡོད་ན་ལ་ཟོ་གི་ཡོད་ཡོད་ན་གངས་རི་དཀར་པོ་རེད་ད་ལེ། རེད་གོ་ཧྥུ་ཟོ་ལེ་རེད་ཨ་ན་ལ་ཟོ་གི་ཇི་ཧྥུ་ཟོ་ལེ་རེད། ད་ཨ་རེ་ཟོ་གི་ངོ་མ་ཚན་རིག་གི་ཆེན་གོ། རྒྱལ་སི་ནང་སུ་ཅན་ཁས་ལེན་པ་ཟོ་གི་ཚན་རིག་གི་ཆེན་གོ་ད་དེ་ཟོ་གི་རེད་རེད་གོ་ཧྥུ་དང་ཇི་ཧྥུ། འོ་ས་དེ་གངས་ཆགས་ད་ས་ཨ་ན་རེད་དོ། ཨ་སེ་ལ་སེ། ཨ་རེ་ཟོ་གི་རེད་ཁོ། བཀྲ་ཤིས་གཡང་ཆགས་གི་ཟོ་གི་རེད་ད་ངོ་མ་མིག་ལྟ་བུ་ཡིན་ཟོ་དེ་ཟོ་གི་རེད་ད་ཆི་རེད་ཟེར་ན་རིག་གནས་གི་ཆེན་གོ། འོ་ད་བོད་གི་ཟོ་གི་རིག་གནས་གི་ཆེན་གོ་ཆུ་བོ་གི་ཟོ་གི་རིག་གནས་གི་ཆེན་གོ་དེ་ད་ཨ་རེ་ཡིན་ཟོ་རིག་གནས་ཆེན་གོ། དམངས་སྲོལ་ཆེན་གོ། ཚན་རིག་གི་ཆེན་གོ་ད་དེ་རྗེས་བཤད་སྲོལ་བསམ་དུ་རུ་རེད་དོ་རེད། ཡ་ཡ་ཡ་ཆེན་གོ་གསུམ་ཡ་ལེན་ས། ཨོ་རེད་རེད་རེད། ད་དེ་རེད་འུ་ཚོ་རིག་གནས་ཆེན་གོ་རྒྱུན་རེད་བཤད་ས་ད་ཤི། ཨོ་རེད་རེད་ཨོ་རེད་ད་དེ་རེད་རེད། རིག་གནས་ཆེན་གོ་འགྲོ་ས་ད་རུང་ངོ་མ་ཆེན་གོ་དང་མ་ཨ་ནི་འདི་འགྲོ་དགོས་ལ་རེད། ཡ་ཡ་ཡ། ཨ་ཡ། དགེ་འདི། ཡ་ཆི་ཆེ་ན་ཆེ་ཅི་ཙེ་ལི་ཅི་ཡ་རེད་དེ་ཆེན་གོ་དང་འབྲེལ་བ་འདྲ་ཅི་ཡ་ས་གོ། ཆེན་གོ་གོ་ནི་ཙེ་ཡོང་སེ་ཅི་ལི་ཅི་མེད། ད་དེ་ཟོ་གི་རེད་བཤད་སྲོལ་ཟོ་གི་རེད་དེ། འཆི་མེད་ཚེ་རིང་ཤོག་ད། ལ་སེ་ལ་སེ། ད་གི་ཕར་ཕུ་ན་ཡི་གེ་ཚང་མ་བྲི་སྐད་ཚ་ཆེ། ཨ་ཡ་ཡ། དང་པ་ཤོག་ད། ཏུ། དང་གཉིས་ཐེ་ཡ། ཆུ་ནང་ནས་ཉེ་ལེ། ཨོ་ཆུ་ནང་བ་ལ་ཆུ་གོ་ད། ཙི་ཆང་འདི་ཤ་ཚང་ཟིག་གི་ཕུ། བཀའ་ཁྲི་ལམ་པ་ཐེངས་ལྔ་བ་ཆུ་འགོ་སྐོར་ནས་སླེབས་ཡོང་ད་རྒྱོབ། ཨ་དེ་ཅི་འདྲ་ལན་རེད་གོ། ང་གི་གི་འགོ་མོ་དེ། ཡ་ཆུ་ཆེ་ན་སྒོ་ཆེ་སོང་། སྒོ་ཆུ་ཆུང་ན་ཆུང་སོང་། ད་ཕོ་ར་ཆུང་ངུ་གཉིས་ཆུ་འགོ་སྐོར་ནས་སླེབས་ཡོང་། འོང་ཤེས་སོང་པ་ཐོག་གི་རེད། རྒན་ངང་གི་ལས། ད་སོང་པ་འོ་རེད་འགྲོ། ད་རྫ་ཆུ་ཨེ་རེད་ཨར་ད་ཨར་ད་བསམ་པ་ཡོད་མ་ད་ཨ་རེད་རེད། ཨོ་དེ་ནི་ད་ཨེ། ཤིག་སོང་པ་ཤ་ཚ། རྫ་ཆུ་ཨང་དང་པོ་སོང་པ་ཡིན་ཟེར་རེད། ཨོ་ད་ཨ་རེ་ཙུག་བསམ་ཆང་རོ་དེ་དེ་ཆོག་གི་ཡག་པོ་སྲིད་དེ་ད་དུར་རྫོ་ཆོག་རེད། ད་དེ་རིང་ཆོག་རྫ་ཆུ་ཨང་དང་པོ་གི་རྫོ་གི་རེད། ད་བསམ་ཆང་གི་ཐོག་ནས་འགྲོ་ལ་རེད། ད་དགའ་དགའ་སྤྲོ་སྤྲོ་སྲིད་འདུག་སྤྲོ་ཆང་རྒྱུ། ཨང་དང་པོ་ང་འགྲོ་གི་རེད། ད་ཆོག་གི་རེད་ད། སྤྲོ་ཆང་ལ་ལས་གཞུང་འགྲོ་གི་ལེ། ཨ་ནི་ཆ་སྤྲོ་ཆང་ཡོད་སུ་འགྲོ་ཆོག་ས་མང་གི། ང་འགྲོ་ས་འགོ། ཨ་ཡ་ད་སྤྲོ་འཁྲབ། ད་སྤྲོ་ད་སྤྲོ་འཁྲབ། ཡ། ད་ཕ་ཁོ་སྤྲོ་འཆམ་ཞིག་སྤོང་འགྲོ། ཨོ་དེ་འདྲ་ཟིག་ཆང་འགྲོ། ཡ་ད་ནི་སྤྲོ་འཁྲབ། ད་ད། ཀེ་ཡོང་ཀེ་ཡོང་ཀེ། ཨ་དེ་འཆི་མེད་ཚེ་རིང་ཆང་ལ་ལྟོས་ཡ། ཏང་ཏང་ཏང་། ག་ལེ་ཆེ། གེ་ག་ལེ་ཕེ་གེ་ཕེ། མ་མ་ད་སོང་ང་ག་གི་གི་མི་ཐུབ་གི་མི་ཐུབ། ངེ་ས་ལ། ད་རྫ་ཆུ་ཟམ་པ་ཐེངས་དང་པོ་འདི་ཚོ་འཛོམས་པའི་མི་ལ་བཀྲ་ཤིས་བདེ་ལེགས། རེད་གི་རེད་ཨ། ཨ་དོ་ཟ་ཚིག་མེད། འདི་བཀྲ་ཤིས་པ་ད་ཇི་ཐིག་ཁ་ནི། ཟམ་པ་ཨ་འདྲེ་ཁོང་རྫ་ཆུ་རྫ་ཆུ་ཟམ་པ་དང་པོ་ཟེར་ད། ཡ་གི། ད་ང་གི་ངོ་མ་རྫ་ཆུ་ཆེན་པོ་ད་ཐུག་ལ། ད་ངོ་མ་གི་ཐན་སོང་གི་ལ། ད་ནི་གོམ་པ་100་དང་200་ཡར་ད་མི་ད་ད། ངོ་མ་སེ་ལ་གི། ཨ་ནི་ང་རྒྱུན་དུ་ད་ངོ་མ་རྫ་ཆུ་ཆེན་པོ་ད་ཆེན་པོ་བཀྲ་ཤིས་འཁྱིལ་བ་ཟོ་གི་ད་རེ་རེ་འདུག་ལ། ཨ་འདི་རེ་རེ། ཨོ་ད་རེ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 ། ད་དེ་རིང་ཚོ་གི་ཁྱེད་རྣམ་པ་ཚོ་གི་དེ་སྔ་འགྲོ་སྙིང་ལས་འོ་ཅན་འདྲ་མ་མྱོང་ལས་འོ་ཅན་འདྲ་ད་ངོ་མ་གནས་མཆོག་ཆེན་པོ་ད་རེ་རེ་འདུག་ལ། དང་པོ་རེད་ད་ང་། ང་ད་དང་པོ་བཀྲ་ཤིས་འཁྱིལ་བ་ཚོ་གི་ཁོ་ངོ་མ་བཀྲ་ཤིས་གི་ཚོ་གི་རེ་རྟགས་མཚན་མཚུངས་བསྡད་པ། འཁྱིལ་བ་ཚོ་གི་ཚོ་གི་རེ་དུང་དཀར་འཁྱིལ་བསྡད་པ་ལྟ་བུ་ཚོ་གི་ད་དེ་ཚོ་ག་ལ་ད་སྔ་མ་དང་ཨ་ན་མ་ན་ད་ཨ་ནི་ཐད་ཀི་ཐེངས་འདྲ་ན་ད་རུང་སེར་མོ་སེར་མོ་འདྲ་ཚོ་གི་དེ་ཆུ་དེ་ཚོ་གི་རེ་སྔོ་མ་ཕ་ཕེ་ཕེ་ནི་ད་རེ་ར་ད་ངོ་མ་དུང་དཀར་ཨ་ན་མ་ན་དེ་རེད། རྡོ་རིང་ཡིན་ས་ནི་ཨོང་གི། ཨོ་རེད་རེད་རེད་ད་དེ་རེད་རེད། ད་ངོ་མ་ཚོ་གི་རེ་ཡ་མཚན་གནས་མཆོག་ཐོན་ལ་རེད་ཡ་ད། ད་ང་ད་དེ་འགྲོ་ཆོག་རེད་དང་རྒྱལ་ལ། འགྲོ་ཆོག་རུང་། ཆུ་ཚང་ཆོག་རེད་རེད། ཐེངས་དང་པོ་རེད། ཨང་དང་པོ་རེད་ད། ཁིར་གོ་ད་ངི་ཉེ། ཐེངས་དང་པོ། ཁ་ཡི་རྫ་ཆུ་ནས་ཟེར་གི་རྫ་སྟེང་ནས་ཐེངས་དང་པོ། རྫ་སྟེང་ནས་ད་ཨང་དང་པོ་རེད། ད་མ་ཚ་ལྷོ་བྲག་རེད་རྒྱལ་ས། ཡར་རྫ་དང་མ་ཡར་རྫ་དང་། རྫ་ཆེན་པོ་ཨང་དང་པོ་རེད་ད། རེད་རེད། ད་ཁོ་ནི་ཕྱི་ནང་ཤེས་ཡང་ཤེས་གི་ཤེས་གི་ཏོག་ཙམ། ཕྱི་ནང་ཤེས་ཤེས་ཤེས། ད་སོང་རྗེས་མ་རྫ་ཆེན་པོ་ཐོན་འདི་ད་ནི་ད་ཨོ་བྲེལ་འདུག་གི་ཨ། ཆེན་པོ་ནི་ཨ་འདྲ་ཡིན་ས། ད་ཨ་ན་ལ་རྫོགས་གི་རེད་ད་ཨ་རི་རྫོགས་གི་ཨ་རི་ས་ཆ་ཡུལ་ངོ་གི་རྫོགས་གི་རེད་ད་ཨ་རི་རིག་གནས་གི་ཆེན་པོ་རྫོགས་ཀྱི་ཨ་རི་རྫོགས་གི་རེད། སྒམ་གྲོང་གི་ཟོ་གི་གཙོ་བོ་ས་ཆ་ད་ཟོ་གི་རེད་རྫ་ཆུ་གི་ཆུ་མགོ་རེད། མི་འདི་བཀྲ་ཤིས་མཆོད་པ་རེད། བཀྲ་ཤིས་མཆོད་པ། ད། དགེ་ཕུ་ན་རྡོ་བརྐོ་ཞིག་ལང་གི། ན་རྡོ་བརྐོ་འདི་ལེ། ད། ཕྲུ་གུ་ཆུང་ཆུང་གཅིག་གི། གི། ཨ་ཉོ་ཆུང་ཆུང་བ་གཅིག་ད་རྡོ་བརྐོ་ལ། ཨ་ཉོ་ཆུང་ང་གི་རྡོ་བརྐོ་ལ་ཟ། ད་ཚོ་ཚོ་དེ་ལྷབ་དགོས་ལོ། ཁྱོད་སྡུག་ག་ན་ན། རྡོ་བརྐོ་ཤེས་ངས། རྡོ་སུ་བརྐོ་འདུག་ཨ་ཁོ་འབྱོར་རྗེས། ལ་མ་ལོང་ཟེར། ཡ་ཡ་ཡ། དེ་ནས། ཨོ་སྐལ་བཟང་། ད་ཨ་ནི་ཟོ་གི་རེད་ངས་ངོ་སྤྲོད་ཟེར་ཨ། ཡོ། ངས་སྔོན་མ་ཁོང་ལ་ཕར་ངོ་སྤྲོད་ཟེར། ང་ཚོ་ཨ་ནི་ཟོ་གི་རེད་ཁམས་པ་བརྙན་འཕྲིན་ཁང་གི་ཟོ་གི་རེད། དགའ་སྤྲོའི་གླིང་ཁ། ཨོ་དགའ་སྤྲོའི་གླིང་ཁ་ཟེར་བའི་ལེ་ཚན་ཞིག་སྤེལ་དགོས་ལ་རེད། དེ་སྤེལ་དུས་རེད་ལ་ཟོ་གི་དེ་རིང་ཨ་ན་ཟོ་གི་ལེ་ཚན་གི་ཟོ་གི་རེད་འགོ་གཙོ་ཁོང་རྣམ་པ་ཟོ་གི་ད་ཨ་ན་བསྡད་དུས་ཟེར་ཐོག་མར་ངས་འདི་ཟོ་གི་རེད། ལེ་ཚན་གི་ཟོ་འགོ་གཙོ་དབང་ཆེན་ལྷ་མོ་ཟེར་དེ་རེད། དགེ་བཀྲ་ཤིས་བདེ་ལེགས། ཡ་དགེ་ཚེ་ར། ཁ་དྲུག་ཚེ་ར། རེད་ཟོ་གི་རེད་བཀྲ་ཤིས་ཕུན་ཐབས། ང་ཚོ་ཟོ་གི་སྒྱུ་རྩལ་པ་རེད་ལེ། ཨོ་འདི་ཟོ་གི་རེད། ཨ་དུ་འཆི་མེད་ཚེ་ར། ཡ་ད་ངེད་གཉིས་དེ་ཤི། ཨོ། འདི་ཡོང་ཆེན་ལྷ་མཛེས། ཡ། ཚེ་རིང་ཡ་ཚེ་རིང་། ཨ་ཡ་ཡ་དེ་ཁྱོད་སུ་བརྐོ་འདུག་ངས་ན་ལ་ད། རྫ་ཆུ་མགོ་བཀྲ་ཤིས་འཁྱིལ་བ་ན་ལ། དེ་ནས་སུག་བཟང་རྟ་བཟང་ནོར་བཟང་ལུག་བཟང་ཀླུ་བཟང་། བཟང་སྣ་མིན་སྣ་ཚོགས་བརྐོ་ཡོད། ཨོ་ཡ་ཡ་ཡ་ད་རྡོ་ཡག་པོ་བརྐོ་ཤིག་ད་དེ་སྔ་མ་ཁོང་རྣམ་པ་ངས་ནི་ཟོ་གི་རེད་ད་ཨ་རི་ཆུ་མགོ་བཀྲ་ཤིས་འཁྱིལ་བ་ཨ་ནི་ཙག་ཁྲའི་ཙག་འགྲོ་དུས་སི་ཐོང་ཨ། སྐད་ཆ་དྲི་ཐོང་བས་ཀྱང་ད་རྡོ་ཡག་པོ་བརྐོ་ཤིག་ད། དགེ་ཚེ་ག་ལེ་བརྐོ་ཨ་དགེ་ཚེ། ཨོ་ཡ་ཡ་ཡ། ཅི་མེད་ནི་ཅུང་ཤ་ཅི་ཚ་དེ། ཡ། བུ་ཕྲུག་ཡག་མོ་བརྐོ་ཨ། ཨེ་ཤ་ཚ་ལེ། ད་ང་ཁྱེད་ནི་ཆུ་མགོ་འགྲོ། ད་ནི་ཟོ་གི་རེད་ད། ཆུ་དེ་དྭངས་གཙང་གི་ཆུ་བོ་རེད། བཀྲ་ཤིས་འཁྱིལ་བ་གི་ཆུ་མགོ་ཆུ་ཕྲན་ཟོ་གི་རེད། ད་ངོ་མ་ཆུ་མིག་ཟོ་གི་རེད། ཨོ་ད་ཟོ་གི་ཨ་ནི་རེད་ཆུ་མགོ་ཆུ་མིག་དེ། ཨ་ནི་དུང་དཀར་གཡས་འཁྱིལ་ལྟ་བུ་གི་ཨ་ནི་རེད། ད་ནི་ཨ་ནི་ཟོ་གི་ད་ཆུ་མིག་གི་ཆུ་དེ་མཐའ་མ་ཟོ་གི་རེད་ད། སི་ཨ་ནི་ད་འབའ་བོ་ལ་རེད། ཨ་ནི་ཆུ་ཕྲན་ནི་ཟོ་གི་རེད། ད་ང་ཁྱེད་གི་ཟོ་གི་རེད། ཆུ་ལེན། ཆུ་མཆོད་ད་དུ་རུ་ཟེར་ལ་རེད། ལགས་སོ། ད་ང་ཁྱེད་ཚོ་ཆུ་མཆོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ད་ང་ཁྱེད་བོད་ཀྱི་རིག་གནས་ནང་ལ་ཟོ་གི་རེད། ཡ་ཡ་ཡ། ལྷ་ལ་ཉིད་རྒྱ་ཟེར་ན་天地人། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ལམ་འགྲོ་ཡོང་བར་ཤོག་ཡ་འོ་ནི་ཨ་ན་ཆུ་བཟང་གི། ཨོ་རེད་རེད་རེད། འོ་ནི་ཆུ་བཟང་ཆེ་ར། ཨ་ཀྱི་དབང་ཆེན་ཆུ་ཉིད་ཁེ་དེ་ནི་སྐྱོ་གོ་ནོ་ད་སུ་མེད་སུ་མེད་ཟོ་གི་རེད། ཕེ་དེ་ནི་ཆུ་ནང་ནི་མཆོད་དོ། དེ་ནི་དེའི་ནང་ལ་ཆུ་རེ་རེ་ལོ་ད་ཡག་པོ་རེད། ཡོ་ཡོ་ཡོ། ཆུ་མགོ། ངོམ་དགའ་ཆེན་འགྲོ་རེ་རེ་ལ་ང་ཚོ། དགའ་ཆེན་ཞེས། ད་རྒན་ནི་མི་རྒྱལ་ཁབ་དྲུག་པ་འདྲ་ར། ད་ཆུ་མགོ་ཨ་ནི་འཇང་འདི་ད་དུས་དེ་ནི་ཟོ་གི་རྒྱལ་ཁབ་དྲུག་ང་ཚོ་ཐོག་མར་ཟོ་གི་ཆུ་མགོ་ནས་ཟེར་འདུག་ད་དེ་ནས་ཟིན་པ་ས་དེ་ནས་ད་རྒྱ་མཚོ་ཆེན་མོ་ནང་ལ་ཟོ་གི་མཐའ་མ་ཟོ་གི་ཆུ་འགྲོ་ལེ། ད་ཆུ་མ་གི་ཆུ་མགོ་དེ་ཟོ་གི་ལ། ད་ཨ་རི་རི་འདུག་ལ་རེད། ལགས་སོ། དེ་ནས་ཟོ་གི་ད་ཨ་རི་ཟོ་གི་ཆུ་བཟང་ནང་ལ་ཟོ་གི་ཆུ་ཞིག་ད་ལེ། འགེ་གི། ད་ཨ་རི་འདྲ་ཡིན་ན་ཟོ་གི་རེད། དཔེར་བརྗོད་གི་ཅིག་ང་ཁི་བོད་གི་དེ་ཟོ་རེད། ད་ཆུ་དེ་ལེན་དུ་སྔ་མ་ཟོ་གི་རེད། ཡ་ལ་ཆུ་བཞོ་བཟོ་ཀུན་ཆེར་མ་འོ་རེད། སི་ལ་ཆུ་བཟོ་ཟོ་གི་རེད། དེ་གཏོང་ཧ་ཆེ་འདུག་འོ་མ་འོ་རེད་པས། རེད། དེ་ནི་ཡང་ཟོ་གི་རྟེན་འབྲེལ་ཡག་པོ་ཟོ་གི་རེད། ད་ང་ཚོ་ས་ས་ནི་ཡང་ཟོ་གི་རེད། དེ་ཁོ་དེ་ཉིད་དུ་ན་ལ་ཟོ་གི་མཐུན་པ་རྟེན་འབྲེལ་དེ་ཕྱི་རོ་ཟོ་གི་ས་ཆ་ནི་ཟོ་སྤྲོད་རེད་གི། ཡོད་རེད་གི། ངས་རོ་དེ་ལ་གསེར་བཟོ་ཁ་སྤྲད་ཟེར། ཨོ་གསེར་བཟོ་ཁ་སྤྲད་ད་དཔེ་རེད་དཔེ་རེད། ཨོ་དེ་རིང་ད་ཁོ་དེ་རིག་གནས་ཀྱི་ཕོག་དེ་བཙུགས་པ་རེད་འདུག་ད་གསེར་བཟོ་གི་ང་ཚོ་གི་དེ་འདྲ་གསེར་བཟོ་ཁ་སྤྲོད་ཟེར་ན་དུད་འགྲོ་གསར་མོ་ཞིག་ཡོད་མ་རེད། རྟེན་འབྲེལ་མཐུན་པ་བཟོ་དེ་ད་དེ་ན་ཁ་སྤྲོད་རེད་ད། ད་ཡག་པོ་རེད། ད་དུས་རེད་དོ་ལེ། ད་རེད་ད། ངས་རང་གྲོང་པ་ནང་དེ་འདྲ་རེད། ད་དེ་རིང་ནང་ང་ཅི་ག་ཞིག་ལས་ཀ་འགྲོ་གི་ར། གསེར་བཟོ་ཁ་སྤྲད་དེ་ཅི་འཕྲད་སོང་ན་ད་ཁོ་ཚོ་སྨོན་ལམ་ཡག་མོ་ཅུང་མོ་རྒྱག་རེད། ད་དེ་རིང་བྱ་བ་ཚང་མ་ལམ་འགྲོ་ཡོང་ཤག་ཤག་རེད་ཟེར། ཨ་ནི་དགའ་དགའ་བཟོ་རྒྱུ་འདྲ་རེད། ལ་རེད། ད་དེ་ནས་ཁྱེད་ཆུ་ལེན་བུ་མོར་མ་ལོང་རང་ལོང་རེད་ཨོ། ཨེ་ངོ་ཆུ་ལེན་བུ་མོ་ཟེར་ནི་ཅི་ར། ཡ་ཆུ་ལེན་བུ་མོ་རེད། ཡ་ཡ་ཡ། ཆུ་ལེན་བུ་མོ། ཆུ་ལེན་བུ་མོ། ཚེ་གཅིག་ལུས་ཚོ་འདི་ལ་མི་རྟག་ཁོ་བོ་ཅི་འདུག་ཆུ་ལེན་བུ་མོ་ལེན་འོང་ཆུ་བཟང་གཉིས་ལ་སྐུ་སོང་། ཏག་ཏག་ཟེར་ལེ་ཆུ་བཟང་གཉིས་ལ་སྐུ་སོང་། ལགས་སེ་དེ་རེད། ལགས་སེ་ལགས་སེ། ད་དེ་འདྲ་ཡག་པོ་འདྲ་ཡི་དེ་རེད། ད་ན་མང་དུ་གཏོང་སོང་བ། ལགས་སེ་ལགས་སེ་ལགས་སེ། ཡ་ད་ཆུ་ཚོད་ཁམས་ཚོད་ཡོད་དེ། ཁྱི་ནོར་བསྡད་ཡོད། ཟོག་བཞོ་ནས་རེད་འགའ་ལ་བཞོ་ཟིན། ཁུར་འགུ་ལ་མ་རེད། ཟོག་ཁུར་རེད་ལ། རེད། ཟོག་བ་དྲང་བ་ཁུར་རེད། རེད་རེད། ཁྱི་ཟོག་བ་ཁུར་མྱོང་ཆུང་ཆུང་། ཁུར་མ་མྱོང་། ཨོ་ད་དེ་ཁུར་ལ་ད་དེ་སོ་སོ་ཁུར་ལ་ཁོ་གི་ཕ་ཡུལ་ནས་ཁུར་ལ་དེ་བུ་མོ་ཁུར་མ་མྱོང་རིང་མེད་པས། ཨོ་ཟོམ་ཟོག་ལ་བཟོ་དེ་ཟོམ་ཁྱི་ཟོམ་བཟོ་བཟོ་ཁྱི་ཟོག་བཟོ་དེ་དེ་ལ་རིང་པོ་ལ་དེ་རེ་འདྲ་ནས་རྒྱབ་ཁུར་སྟབས་དེ་ད་ལག་པ་ཆེ་ལག་པ་གི་ཁུར་ལ་མིན་པ། ངས་རང་ང་ཆུང་ཆུང་གོ་ལ་ངའི་ཚང་མ་དུ་ཚང་གོ་ཟོག་བ་ཆུང་ཆུང་ཁུར་རེད། ཤི་ཟོག་ཨོ། རིང་པོ་དེ་ན་རིང་པོ་ཨ་ཚོ་ཚོ་རེད་ད། ངས་ཐེངས་མ་གཅིག་ཁུར་མྱོང་གི། དེ་ཉིན་པོ་ཨ་མ་རྫི་ས་ན་འགྲོ་ཐུབ་ཤི་མ་ག་ལེ། ཨ་ནི་ལྐུག་ནི་ག་ལེ་ཟི་ཟོག་བ་ཁུར་ཁྱི་ནོ་ཁྱི་མི་འགོ་གོ་ཁྱི་ཐག་རིང་པོ་ཡེ་རེད། ག་ལེ་ཟི་ཟོག་བ་ཁུར་རྒྱུག་སོང་ལ། ངོ་མ་ཐེངས་དང་པོ་ཁྱི་ཁུར་རྒྱུ་དེ་དེ་འདྲའི་དཀའ་མོ་ཅིག་ལས་ཤེས་གི། ཁུར་ཙེ་འོང་ར། ད་གེ་ཙེ་འགྲོ་མི་ཤེས་ར། ཁྱི་ཚང་མ་ཨ་ན་མ་ཕོག་ངོ་མ་ཡིན། ད་ཁྱི་ཟོག་ཁུར་དེ་དེ་ལུས་ལ་ལྡེམ་ཆ་རེ་ཁོག་ངོ་མ་ལྡེམ་འདྲིས་ཟེར་འགྲོ་གི་ཤེས་ལ། ལས་དོན་གི་ཁྲུ་ནི་དེ་ལམ་འགྲོ་ལ་རེད་མི་ཟེར་ད་དེ་དཀའ་མོ་རེད་ལ། ངོ་མ་ཁོ་ཚང་ཚང་མ་འདྲི་རེ་ཁུར་ནི་ཨ་ན་ཟ་ག་ལེ་འགྲོ་ད་ལེ། ང་འདྲི་ལ་རྒྱུ་ལུ་རྒྱུ་ཆུང་ན་མ་ཆེ། མགོ་ལོང་གི་བ་ཆེ། ཚང་མ་ལེན་པ་རེད། ཉ་གང་ནང་ལ། དེ་ཁ་ཤས་ཀྱིས་གྲང་གྲང་ལྟ་གི་ཤེས་གི་ད། ཨ་ལ་ཡོད་ཚོ་ད་གི་གི་གི་གྲང་མ་ཙི་མི་ཕེ། ཡོད། ད་དེ་མཛའ་མོ་གྲང་མོ་ཡོད། གྲང་མ་ཙི་མི་ཕེ་ད་ཚ་པོ་སིང་གི། མཛའ་མོ་ཡོད་ལ། པིན་ཇི་གི་ཤེས་ན་ཨའི་སི་ཤེས་གོ་དརམ། དེ་ནས་འགྲོ་འོང་དུ་རི་པན་པོ་འགྲོ་གི་དརམ། ཨོ་ག་ལེ་སི་འགྲོ་གི་གི། ད་ངོ་མ་དེ་རིང་ཨ་ན། རྟེན་འབྲེལ་ཡག་ས་ཆ་སྐྱིད་པོ། རྟེན་འབྲེལ་ཡག་པོ་རེད་ངོ་མ། རྫ་ཆུ་ཆུ་འགོ། ད་ང་ཁྱི་འདྲ་ཡིན་ན་རྫོགས་གི་རེད། ཨ་འདྲ་མ་ཆུ་འགོ་གི་ཆུ་ཆུ་ལ་རྫོགས་གི་བཙོག་པ་མ་རེད་ལེ། ཨ་འདྲ་མ་ཆུ་ལ་དེ་ནས་རྫོགས་གི་རེད། ད་ཁོ་གནས་ཆུ། ད་ཁོ་གནས་ཀྱི་ཆུ་རྫོགས་དེ་ནི་དེ་ཙི་ལ་རེད། ལགས་སེ་ད་ཆུ་འགོ་ངོ་མ་གཙང་མ་བཟོ་སྲུང་སྐྱོབ་བྱེད་རྒྱུ། ཨོ་ད་དེ་རྫོགས་གི་དེ་ད་རྩ་བ་དེ་ཐོག་ནས་རྫོགས་འདུག་ལགས་སེ། ད་དེ་རེད་དོ་ལ། རྒྱལ་ཁབ་དྲུག་གི་ངོ་མ་སེམས་ཅན་རྩྭ་རྩི་ཤིང་ཚང་མ་དེ་ལ་བརྟེན་ཏེ་ར། རེད། རེད། ང་ད་རེད་ད་རེད། ངོ་མ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། ཨོ་ཡ་ཡ་ཡ་ད། རྡོ་རིང་། རྡོ་རིང་། ཨོ་ད་ཨ་རི་རྫོགས་རྡོ་རིང་རེད། ད་རྫོགས་རྒྱུ་མཚན་དགེ་མཚན་ལྡན་པ་ད་ངོ་མ་འོ་ལ་རེད། ད་ཨ་ན་ལ་རྫོགས་གི་རེད། ཨེ་ན་རྫོགས་གི་རེད། ལང་ཚང་གཙང་པོ་དང་མེ་གུང་གཙང་པོ་གྱི་དམ་ཚིག་འདུན་པ་ཟེར་མཁན་འདི་ད་ཚིག་དོན་གཙོ་བོ་དེ་རེད་འདུག་གི། ཕྱིར་ཟེར་ན་རྫོགས་གི་རེད། 2015ལོ་གི་ཟླ་བ་7པ་ནང་ནས་རྫོགས་གི་རེད། དེ་ལྗང་མདོག་ཅན་གྱི་རྫོགས་གི་ཆུ་བོ་འཛུགས་སྐྲུན་དེ་རྫོགས་དགོས་པོ་ཆེད་དུ་ཐོག་མར་རྫོགས་གི་རེད། ད་ཨ་རི་རྫོགས་གི་རྫ་ཆུ་འབྱུང་ཡུལ་ནས་བལྟས་ན་རྫོགས་གི་རེད། སའི་རྒྱལ་ཁབ་ལ་བོད་པ་གི་རྫོགས་རྒྱལ་ཁབ་ལྔ་དང་འབྲེལ་རྒྱལ་ཁབ་དྲུག་གི་ད་མི་རིགས་མང་པོ་ཞིག་གི་རྫོགས་གི་རེད། དེ་ད་རྫོགས་གི་རེད་ཁོ། ཆུ་ཆེན་འདི་འབྱུང་ནས་ཆུ་འགོ་འདི་ཡོང་ནས་ད་བར་དུ་གི་རྫོགས་གི་རེད། དེའི་ཆུ་གི་རྫོགས་གི་ཆུ་ངོགས་གི་རྫོགས་གི་མི་རིགས་སོ་སོ་གི་རྒྱལ་སྲིད་ནང་དེ་རྫོགས་གི་ཆུ་བོ་གཅིག་ལ་རྫོགས་གི་རེད་ཁོ། མཉམ་འཐུང་ཟེར་དུས་ན་དེའི་ཁུ་རྫོགས་གི་ཡོང་དང་དེའི་གི་པར་ཡོང་དེ་ཁུ་རྫོགས་གི་སྐྱེས་སང་གི་འོག་ནས་རྫོགས་འཚོ་བ་མཉམ་རོལ་ཟེར་བསྡད་པ་དེ་ལ་ད་ཚང་མས་རྫོགས་གི་རེད། འདུན་པ་བརྩིགས་པ། བསམ་བློ་གཅིག་པ། དམིགས་ཡུལ་གཅིག་པ་གི་སྒོ་ནས་ད་སྐྱེ་ཁམས་དེ་གཙོ་བྱས། ཁོར་ཡུག་སྲུང་སྐྱོབ་དེ་གཙོ་བྱས། འོ་དེ་རྫོགས་གི་ཡོང་མིན་ན་ས་གནས་གཅིག་དང་མི་རིགས་གཅིག་ཡོང་མིན་ན་རྫོགས་གི་རེད། རྒྱལ་ཁབ་གཅིག་གི་དོན་དག་མིན་པ་དེ་ནི་རྫོགས་གི་ང་ཚོ་རྫོགས་གི་རེད། ཡ་གླིང་རྒྱལ་ཁབ་ཀྱི་མི་རིགས་སོ་སོ་གི་ཆེས་གཙོ་བོ་གི་རྫོགས་གི་འདུན་པ་ཡིན་པའི་ཆེད་དུ་ད་རྫོགས་གི་རེད། འདི་འདྲ་གི་རྫོགས་གི་ས་འགུལ་ཆེན་པོ་ཞིག་སྤེལ་དེ་ནི་ཚང་མས་རྫོགས་གི་རེད། ད་ཆུ་འགོ་ལ་འོང་དུས་ན་དེ་ཡི་རྫོགས་གི་རྡོ་རིང་གཙང་པོ་ཆེན་མོ་དེ་རྫོགས་གི་རེད། ད་སྤེལ་དེ། ལགས། དེ་ན་རྫོགས་རྒྱལ་ཁབ་སོ་སོ་དང་རྫོགས་རེད། ད་ཞིང་ཆེན་སོ་སོ་འབྲེལ་ཡོད་ཀྱི་མྱིང་དེ་རྫོགས་འདི་ན་ ཚང་མ་ན་བྲིས་ག་ཟེར། དེ་ནས་འགོ་བཟུང་སྟེ་ད་དེ་ནས་རྫོགས་རེད། ང་ཚོ་རྫོགས་རྒྱལ་སྲིད་ནང་ཚང་མས་རྫོགས་རེད། ད་ལོ་ལྟར་ཆ་བཞིན་དུ་འོ་ད་རྫོགས་རེད། རྒྱལ་སྤྱི་གི་རྫོགས་རེད། ཆུ་བོ་ཆེན་པོ་འདི་རྫོགས་སྲུང་སྐྱོབ་ཟེར་ཡོད་ཀྱི་དམིགས་ཡུལ་གྱི་ཐོག་ནས་ཚང་མས་ས་འགུལ་འདྲ་མིན་སྤེལ་རྒྱུ་དང་དེ་ལ་རྫོགས་རེད་ཁོ། སྲུང་བ་གི་རྫོགས་རེད་ཁོ། ད་ཁོ་ཟེར་ཐབས་འདྲ་མིན་སྐོར་གྱི་ད་དེ་གི་ཟེར་ཡོད་རེད། བ་རྒྱལ་འདི་ས་ལ་ཕྱི་རྒྱལ་གི་ན། ཆུ་མ་འབབ་འདི་ས་ཁོ་ཚོ་མི་ཨ་ན་མང་པོ་འོང་གི་ཡོད་ལེ། མང་པོ་འོང་མྱོང་རེད། ད་ཨ་རི་ས་འགའ་རེ་ཕ་ཆེ་རེ་ཆི་ཟེར་ན་དེ་སྔ་ཨ་ཡིན་ཡོད་འདྲ། ཨོ་དེ་ཀ་བཞི་པ་རེད། ཡོད་འདྲ། ད་ས་འགའ་བཙོག་ཚར་ལེ། དེ་ནས་རྒྱལ་སྲིད་ནང་གི་ད་ཨ་ན་ལ་ཁོ་ཚོ་རྒྱལ་ཁབ་ཀྱི་མི་ཁེ་ཨ་ན་ཐོང་དེ་རྫ་ཆུ་ཆུ་འགོ་ཐོང་དེ་ཁོ་ཡི་ཚོར་སྣང་ཡག་པོ་ཤ་རྫོགས་གི་རེད་ལེ། རེད་ཡོང་། ངོ་མ་ལ་ལ་ཁོ་མིག་གདོང་ནང་མཆི་མ་འབབ་དེ་ ད་སྲིད་ད་སྲིད་ད་དེ་དངོས་པོ་རེད། རྫ་ཆུ་ཆུ་འགོ་ཐོང་དེ་ཟིན་རེད་ལེ། ལགས་སེ་ད་ཚང་མ་ཆུ་གཅིག་འཐུང་དོ་ཡེ་ར། རེད། ལགས་སེ་ལགས་སེ་ལགས་སེ། ཐོན་གྱི་ཆེ་ཚད། རེད། མི་གྲངས་60000་གྲྭ་ཁྲི་6000་གྲྭ་ཚེ་ཚུགས་རེད། ཁྲི་6000་གྲྭ་ཚེ་རེད། དེ་ནས་སྤྱི་ལེ་ཕལ་ཆེར་4900་གྲྭ་ཚེ་རེད་གི། དོན་རེད་ལེ། ཨོ་ཁོ་རུ་རིན་མེད། སྤྱི་ལེ། ཡ་གླིང་ནས་འཛུགས་དགོས་ནི་ངི་ཀི་ཡི་གི་ཆུ་ཆེན་ཆེ་ཡ་ནང་ནས་ཤི་བཙོང་དེ་ཨང་དྲུག་པ་རེད་ལེ། ཨང་དྲུག་པ། རྫ་ཆུ། ད་ངོ་མ་ཅན་གི་ཆུ་མགོ་ཡག་མོ་སོང་གི་ས་འགི་རེད། འགི་ངོ་སོང་། ཆུ་མགོ་ཡག་མོ་སོང་བ་དང་དཔེ་ས། ད་དེའི་རྒྱུ་མཚན་ཚོ་གཙོ་བོ་མཚུངས་ད་དེ་རེད། ད་ནི་མཐར་ཐུག་གི་མི་ཡོད་ལྟེ་བ་གི་མི་ཡོད་དེ། ད་ཚོ་གི་ཆུ་ཆེན་སྲུང་སྐྱོབ་ཆུ་མགོ་སྲུང་སྐྱོབ་ད་དེ་རེད་ད་ནི། འགི་འགི་འགི་འགི། ད་དེ་དུ་ཆུ་མགོ་ཅི་འདྲ་ཡག་ད། ད་ཨ་ནི་ད་འདི་བ་ཆེན་ལ་མོ་ད་ངོ་མ་ཚོ་གི་རེད། དུང་དཀར། ངོ་མ་ དུང་དཀར་ཡིན། ད་དེ་འཁྱིད་བསྡད་པ་ལྟ་བུ། བཀྲ་ཤིས་འཁྱིལ་པ་དུང་དཀར་ཡན་ཆད་ཁོ་རང་འགྲོ་བ་ཡིན། དེ་འདྲ་དུ་ངོ་མ་ད་ན་མ་ན་ཨོ་ཡོད་ན་ཟེར་དེ་ད་ན་མ་ན་རེད། དགེ་དེ་དང་འདི་མཚོ་རྩ་བོ་ཏག་ཏག་འདྲིས་ཟ་དུང་དཀར་ཡི་ཟོ་ཕ། ཤེས་འོང་གི་ལ། ཨོ་རེད། དུང་དཀར་ཁུ་ཚ་གི་འཚོ་བ་དུ་ཁྲིད། དེ་རྡོ་སྐུ་རྫོགས་ཀྱི་རེད། ཁོང་སྲོལ་རྒྱུན་གྱི་རྫོགས་ཀྱི་སྒྱུ་རྩལ་དེ་སེང་གེ་གི་འོ་སྤྲོ་རེད། སྤྱིར་བཏང་རྡོ་སྐུ་འདྲ་ཡིན་ན་ཨ་ལ་ད་ལྟ་མདོ་དབུས་ཁམས་གསུམ་ལ་སྔ་མོ་འདྲ་ཡིན་ན། ད་ཅི་རྫོགས་ཀྱི་ཡིག་རྙིང་གི་དུས་ཚོད་ད་འདྲ། སྐབས་སྔ་མོ་ལོ་ད་400་500་ཡར་སྔོན་དུས་ཚོད་ཨང་ས་རེད། དེ་ནས་དེ་བཏང་བས་དེ་ད་རང་བཞིན་རང་བཞིན་ལ་ཅི་རྫོགས་ཀྱི་རིག་གནས་རེད་གོང་འཕེལ་ཐོང་དེ་རེད། དེ་ནས་ཡིག་གཟུགས་དེ་ཇེ་ཡག་ཇེ་ལེགས་ཇེ་སྒྲིག་ཏུ་སོང་། དེ་ནི་ད་ལྟ་འདི་ལྟ་དགོས། ད་ངས་ཚོ་གི་སྐོར་ཡིན་པ་འདི་ནི་དགེ་རྒྱལ་རྡོ་བྲིས། རྡོ་བྲིས། དགེ་རྒྱལ་རྡོ་བྲིས། ཁོ་རང་པ་གི་ཚོ་གི་དངོས་གནས་ཤུལ་བཞག་རིག་གནས་གི་ཚོ་མིང་ཐོ་ནང་འགོད་ཚར་ད་ལ་ཡིན་པ། འགོད་ཚར་ད། ཁོ་རང་པ་གི་ད་འགོད་ཚར་རོགས་དེ། དངོས་གནས་ཤུལ་བཞག་ནང་རེད། དགེ་ཡི་གེ་བཀོད་ནས་ལོ་ག་ཚད་རེད་འོང་ཟིག་ད་ང་ལོ་16་གི་དུས་ནས་དེ་ད་རྡོ་དེ་བརྐོས་རེད། ད་ལོ་འདྲ་ན་ལོ་57་རེད། ད་མི་ལོ་40་ཞེ་གཅིག་རེད་ཚར་རེད། ད་ང་རང་ཉིད་འདྲ་ནི་རྡོ་དང་ཨེ་རེད་འདྲ་རེད། ཡི་གེ་ད་ང་གི་དགེ་རྒྱལ་རྡོ་བྲིས་ཚོ་ཡི་གེ་འདྲ་རེད། དེའི་ཡི་གེ་དེ་དང་འདིའི་རྡོ་གཉིས་ད་ང་རང་གི་མི་ཚེ་གི་ནང་ནས་དེ་ཁ་བྲལ་མ་མྱོང་པ་ཡིན་ཟེར་ནས་དངོས་གནས་དྲང་ནས་བཟོ་ཆོག་ཆོག་ཨ་རེ་ང་བུ་རེད། ཁྱོད་ཨ་རེ་ལ་བཟོ་གི་རྡོ་བྲིས་ཁྲ་ཡི་རྡོ་རེད་ད། ད་ལྟ་ཨ་རེ་རྒྱུན་འཛིན་བཟོ་གི་རེད་བས་འདུག་ཁྲ་ཡི་རྡོ་རེད། ད་ཡི་གེ་འདྲ་འབྲི་དགོས་ན་ང་གི་རྫ་སྟོད་རྫོང་ཁ་བརྒྱབ་ནས་སློབ་ཆུང་ནང་ནས། དེ་ནས་དབུ་ཅན་འབྲི་དགོས་ནི་ད་དགེ་རྒྱལ་རྡོ་བྲིས་འབྲི་དགོས་ནི་ཨེ་རེད་རེད་ཨང་དང་པོ། ཡོ་ཡོ་ཡོ། བུ་པི་ཙོང་ཀྲ་ཝང་ཡེ་སི་གོ་དེ་ནས་ད་ཁོ་རྡོ་བརྐོས་རེད། དེ་ནས་ད་རི་མོ་འབྲི་རེད། ཡོ་ཡོ། ཡི་གེ་ད་ང་རང་ཉིད་ཀྱི་རྩ་བརྒྱབ་དེ་ང་རང་ཉིད་འདྲ་ནི་ཆེས་ཐོག་མ་གི་དགེ་རྒན་དེ་ནི་ང་རང་ཉིད་ཀྱི་ཕ་དེ་ཡིན། ད་ངོ་མ་དགེ་རྒན་བཟང་ཤོས་དེ་ཕ་ར། ང་འདྲ་ཡིན་ནི་རྡོ་བརྐོས་ད་ལྟ་མི་རབས་ནས་མི་རྒྱུད་རྒྱུད་འདི་ད་ལྟ་ང་མི་རབས་བདུན་པ་ཡིན། བདུན་པ། བརྒྱད་པ། མི་རབས་བདུན་པ། འདི་འདྲ་ཡིན་ནི་བརྒྱད་པ། ལགས་སོ་ལགས་སོ་ལགས་སོ། ཡོ་ཡོ། རྒན་འདི་བརྐོ་རྒྱུ་ནང་དེ་ཅི་རེད། འདི་ཀླུ་བཟང་རེད། ཨ་རི་རྫ་ཆུ་གི་ཆུ་ནང་ལ་ད་ཀླུ་བཟང་འདི་བཞག་ན་ཟེར། རྫ་ཆུ་འདི་མ་ཟད་ཀྱི་བར་དུ་དེའི་ནང་ལ་གི་དེ་ནས་ཉ་བེ་བ་ད་ཆུ་གནས་དེ་ད་ཆུ་འཐུང་དུ་དེ་ཚོ་ཐམས་ཅད་ལ་དེ་ནས་ཅི་བཟོ་གི་རེད། ད་ནད་མི་འབྱུང་རྒྱུ། ལགས་སོ། ཚེ་རིང་རྒྱུ། ད་དེ་ཚོ་གི་ནུས་པ་ལྷག་ཏུ་ནུས་པ་ནི་བསམ་མི་ཁྱབ་པ། ཨོ་ད་དེ་ཡོད་ཟེར་དེ་དེ་ཡོད་ཟེར་གི་ད་ཆུ་མགོ་ནང་ལ་དེ་ད་ཡོག་འགྲོ་རེད། ཀླུ་བཟང་འདི་ཡོད་དེ་ཡོད་དགོས་པའི་རྒྱུ་མཚན་དེ་རེད། འདི་ས་ཆ་ཀོ་ཀོ་དེ་མ་ཡིན་པ་རྫ་ཆུ་འདི་མ་ཟད་ཀྱི་བར་དུ་ལ་དེ་ཁོ་ཁ་ད་ན་སོང་ཚིག་ཕན་ནུས་དེ་འོ། ཕན་ནུས་དེ་འོ་ཟེར་རེད། ཡོ་ཡོ་ཡོ། ད་ ད་ནི་ཀླུ་དེ་བསྡད་ན་ད་ནི་ཡུལ་ཁམས་དེ་ས་སྟེང་གི་སྐྱེ་དངོས་བསྡད་ཀྱི་སྐྱེ་དངོས་དེ་ཚང་མ་བསྡད་ནི་བསྡད་ན་ད་ནི་འགྲོ་བ་མི་དང་སྲོག་ཆགས་ཡོད་དོ་ཅོག་དེ་འོ་བསྡད་ཀྱི་ལུས་སེམས་གཉིས་ཀ་བསྡད་ཀྱི་ད་དེ་གཙོ་བོ་དེ་བཟོ་དགོས་རེད། དེ་ཟེར་ད་ཀླུ་ལ་འབྲེལ་བ་ཆེན་པོ་དང་འོ་ཀྱི། ཡོ་ཡོ་ཡོ། ཀླུ་ཟེར་ན་ད་ཆུ་རེད། ཆུ་དེ་ལ་འབྲེལ་བ་འོ་ན་ད་ནི་སྲོག་ཆགས་ཡོད་དོ་ཅོག་དེ་ད་ཆུ་གི་སུས་དོ་རེད། ལགས་སོ། ད་དེ་བས་དེ་སར་དེ་ད་ཀླུ་བཟང་དེ་དྲག་པོ་བཀོད་འགྲོ་རེད། ལགས་སོ། ད་ཆུ་མགོ་དེ་སྲུང་སྐྱོབ་བྱས་ན། ཆུ་མགོ་སྲུང་སྐྱོབ་སྲིད། ད་ནི་ད་བཙོག་པ་རེ་སོང་ནས་ཐམས་ཅད་གཙང་མ་བས་འགྲོ་ཚོ་ལ་ད་ལས། ལགས་སོ་ལགས་སོ་ལགས་སོ། ད་དེ་རྒྱུ་ད་ཡོད་ད་རྒན་དབང་ཆེན་ང་སོང་འགྲོ་ད་དུ་རུ་རེད་དེ་ལས། ད་རིག་གི་རྒྱལ་སོ་ནང་རེད། ད་ད་རིག་གི་ཆུ་མགོ་ཆུ་གཡོག་གི་ཕ་ཁ་ཚ་ཁ་གི་འཁོར་ཡོད་འོ་རེད་ལས། རེད་འོང་། ཚང་མ་ལ་དེ་ནས་རིག་གི་སུ་ཟུག་གི་ང་ཚོ་རྫ་ཆུ་ཆུ་མགོ་གི་མང་ཚོགས་གི་ད་རིག་གི་ཀླུ་བཟང་འོ་རེ་ཆུ་ནང་སུ་ཡོད་འོང་དུས་དེ་ནས་དེ་འདྲ་ལྟ་བུ་གི་སེམས་དང་ངེ་ཧེ་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཐོག་ལ་ད་ཆུ་མགོ་མང་ཚོགས་གི་སེམས་དེ་ད་དུས་འདྲ་ལྟ་བུ་རེད་འདུག་ལས། ངོ་མ་ཅན་གི་རེད་གི། ད་ང་ཚོས་མི་སུ་ཡིན་ན་རང་རང་སོ་སོ་གི་ནུས་པ་ཡོད་ཚད་ལ་བརྟེན་ནས་ཆུ་མགོ་སྲུང་སྐྱོབ་ཟེར་རྒྱུ་དེ་ནི་དཔེ་མ་སྲིད་པ་གལ་ཆེན་པོ་རེད། ད་ཨ་ནི་རྒན་ལགས་འདྲ་ཅིག་ནི་ངོ་མ་ང་ཚོ་དང་གཅིག་པ་ཚང་མ་སྤྱིར་བཏང་གི་མི་གཅིག་རེད། ཡིན་ནའང་ད་ཁོ་རང་གི་ཐབས་ཤེས་འདི་ལ་བརྟེན་ནས། ཁོ་རང་གི་དགའ་ཞེན་འདི་ལ་བརྟེན་ནས། ཁོ་རང་གི་བརྩེ་བ་འདི་ལ་བརྟེན་ནས། ད་སྲོལ་རྒྱུན་གྱི་རིག་གནས་ཀྱི་རྒྱུན་འཛིན་བྱས་ཡོད་པ་མ་ཚད། ཆུ་མགོ་འདི་ཡང་དུས་དང་རྣམ་པ་ཀུན་ཏུ་ད་མི་རབས་བདུན་པ་བརྒྱད་པ་ད་རེད། དེ་ཡིན་ན་སྐོར་འདི་ཞིག་ག་ལ། དེ་རིང་བཟོ་ནས་སྲུང་སྐྱོབ་བཟང་རྒྱུ་དེ་འདྲ་བྱས་ན་ངོ་མ་རླབས་ཆེན་པོ་རེད་ལ། ང་ཚོ་ཚང་མ་ད་ང་ཚོ་མ་ཚད་རྒྱལ་ཁབ་དྲུག་གི་ ད་རེད། སྐྱེ་འགྲོ་ཐམས་ཅད་ཀྱི་བཀའ་དྲིན་ཤེས་ཆུ་དགོས་པ་ཕར་ཚུར་གི་མི་མང་མང་ཚོགས་དེ་རིགས་སྐྱེ་ཁམས་ཁོར་ཡུག་རེད། འོ་གཅན་གཟན་རི་དྭགས་ཚང་མ་ལ་ད་ཕན་ཡོན་ཕན་ནུས་ལུགས་དེ་ རྒྱུ་མཚན་རེད་དར། སྐྱེ་འགྲོ་ཡོངས་སུ་རྫོགས་པ་དེ་ལ་ད་བརྟེན་གྱི། ད་ནི་ངེད་ཀྱི་བོད་ཀྱི་ལྗོངས་སུ་ཟེར་འགྲོ་བ་སེམས་ཅན་ཐམས་ཅད་དོན་དག་རེད་དར་འདི། ཅ་ལོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། ཅ་ཐོང་། ད་ལམ་ཁ་ཡག་པོ་བཏང་དེ་རེད་ར། རེད་འོང་། ད་རྩམ་པ་ཟ་གི་ལེ། གླིང་དཀར་ལྷ་མོ་བཀའ་དྲིན་ཆེ། ལགས་སེ། ད་དེ་རིང་ནི་གླིང་དཀར་ལྷ་མོ་བཏང་བཞག་ལེ། ཨ་ཡ། ཆུང་ཆུང་གི་རྩམ་པ་སྤྲང་ཟ་ར་ད་རྫི་ས་ཅིག་ཟ་རྒྱུ་ཉུང་འདྲ་འགྲོ་ཤིང་གི་རེད། ཀ་བ་ཉང་ཟེར། ད་ལོ་ན་ནིང་ལོ་ཉུང་ཡར་ས་གི་སྤྲ་མོ་ཟ་མི་རོགས། ང་ཚོས་རྩམ་པ་ཟ་དུས་དུས་ཨ་སུ་རེད་ཟོ། རྩམ་པ་ཟེར་རྒྱུ་དེ་རོགས་པ་ཅིག་ཟ་སོང་ཨེ། རྩམ་པ་ཆུ་ལེན་རེད་ཟེར་ཁ་འདྲ། མང་དེ་ཤི་ར་ཆུ་འཐུང་རེད་ཟེར་ཁ། རྩམ་པ་ངོ་ཟ་མྱོང་ཟེར། ཉོ་ཡར་ས་གི་ལྷ་རྩམ་པ་ཨེ་ཟ་མི་རོགས། མི་རོགས། ཁྱོད་ཀྱི་སོ་རྒྱུན་གང་ཁྱོད་འདྲ་རེད་འདུག་ཨ་འོ་སོ་རྩམ་པ་རྫི་སེམས་སྐྱོ་ཡི་ཡ། ཚོ་སེམས་སྐྱོ་ཨེ། སེམས་སྐྱོ་ད་སེམས་སྐྱོ་ཨེ་ཙམ་ལ། སེམས་སྐྱོ་ཨེ་ཙམ་ལ། དེ་ཡ། ཁར་ཀི་རྩམ་པ་མྱོང་འདུག་ཁྱོད་འདྲ་རེད་དུས་ཨ་ཚོ། ལམ་ཆེ་མ། སོ་སོ་སོ། ལ་ཆེ་གཏོང་མི་ཆོག་ཨ། རང་ག་རྩམ་པ་ལྟོས་ད་ན་ཟ་དགོས་ཨ་ཅི། ངས་སྣོད་ཚ། ག་ར། ངོ་མ་བདེན་ཤོད། ལ་སྣོད་ཚ། ཁ་རེ་ད་རུང་མྱོང་ཡིན་དེ། ཁྱོད་དེ་ངོ་མ། ཨ་རོ་ཨ་རོ་ཁྱི་ཚང་མ་ལྟོགས་འདྲ་ཤིང་གོང་། ད་ཁོ་ཕངས་ཚར་རེད། ཁོ་ལྟོགས་ཀྱོག་ཅིག་ཨོ་བཀྲ་ཤིས་ཕུན་ཚོགས། ཨེ། ད་སྣོད་ཚ། ད་སྣོད་ཚ། ཨོ། ད་ངོ་མ་རེད། མ་རེད་དུས་རྩམ་པ་ཚང་མ་ཕར་ཕྱི་ལ་རྒྱག་བཞག་གི། ད་དུས་ད་ཀ་ཡུལ་ལ་ངོ་རྟགས་ལྟ་རྒྱུ་འུ་ཚ། ཨོ་ང་ལྟོ་ཐང་ཐོག་རྩམ་པ་ཆུ་སྲིན་ཕུད་ད། ཨོ་ད་ཁྱོད་རང་ཕུད་ད། ད་དུས་ང་མ་རེད་ཕ་རང་རེད་ཟེར་གི་རེད། ཁོ་ཕངས་ཚར་རེད། ད་ཁྱེད་གཉིས་བློ་ལོང་ཕངས་ཏེ། ད་འདང་འདི་ཕ་ཁོ་ཨ་ན་ལ་ར། སྐྲ་ལས་རེད་དུ་སྐྲ། ཡང་ངས་སྐྲ་འདི་བཟོ་ཚར། ལོང་ཨ། ཡ། འདུག་ནི་ལས་མི་ཐུབ་ད་ལ། ཁྱེད་འདི་སོ་འདི་འགྲོ་འདུག་གི་ད་ག་རུ་བཟང་རེད་ན་ཡོད་རེད་ཚ་ཆུ། ད་ཨང་ལྟོ་མ་མོ། གཞུང་མགོ་མཐོན་པོའི་མགོ་ལ། དར་ལྕོག་ཁ་གང་བྱུང་ཡོད། དར་ལྕོག་ཆུང་དུ་མ་བསམ། བཀྲ་ཤིས་རྟགས་བརྒྱད་འཛོམས་ཡོད། བཀྲ་ཤིས་རྟགས་བརྒྱད་འཛོམས་ཡོད། ད་ངས་དར་ལྕོག་དེ་རིང་ཞུ་ཕར་བཀྲ་ཤིས་རྟགས་བརྒྱད་ཚང་མ་དར་ལྕོག་བརྒྱད་ཚང་དུ་ཞིག་ད་ང་ད་ཟེར་ནས་ཡང་ས་ར། ད་གེ་གི་མ་རེད། ངས་འོ་རེ་བརྫིས་དུས་ཁྱོད། ད་ཚོ་བརྫིས་ལེན་དུས། ང་བདེན་ད། བདེན་ད་ཁྱེད་རེད་དེ། ད་ངས། རྩམ་པ་ནི་ལྟོ་དེ་ཇ་ནི་ཇ་ནི་བུད་དེ། རྩམ་པ་ནི་ལྟོ་དེ་ཇ་ནི་བུད་དེ་ཟེར་དེ་འདྲ། ཁྱོང་ཟིན་རེད། རེད་རེད་རེད། ངས་ར་ག་ལེ་ཅི་ཨ། མདོ་དུ་ལིང་ཇོ་སའོ་ཁྲ། ཧོ་ཁ་རེ་ཇོ། ཀ་སེ་ནོར་རྒྱ་ལེ་འབོ་ལ། ཏང་ཉི་འབྲི་ཉི་མ་ཟི་མདོག་ཅན། ལོ་ཡང་འགྲོ་འདྲ་བའི་ཀུན་འདྲེ་ན། མི་འདི་ལ་ཕེབས་པའི་ཉང་རི་དགའ། ཨ་ལ་ཆུང་སི་རོ། ཨ་ལ་ཆུང་སི་རོ། ཨ་དེ་སྙོམས་པོ་འདེགས་ཤོག་ཨ་ལ་ཆུང་སི་རོ། ཨ་ལ་ཆུང་སི་རོ། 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 ཨ་ ཆུང་ཟེར་རོ། ཨ་ལ་ཆུང་ཟེར་རོ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་ཆུ་མགོ་བཀྲ་ཤིས་འཁྱིལ་བ་ནས་བྱ་དེ་མཆོང་འདྲ་འདྲ་ཡང་ཅིག་ཏུ་མཐོང་ཤོག་ཨ། རེད་རེད། ཁྱོད་ཟི་མ་འགྲོ་མི་སྲིད། ད་གོ་ཟི་རུ་སོ་འདྲ། ཨ་ཟོ་དེ་མཆོང་དེ། ཟི་འགྲོ་ཆེ་ཤི། ངོ་མ་དེ་དུ་ས་ཆེན་པོ་ནང་དུ་ས་ནི་ཕར་འདྲིས་འདུག་ག་རེད། ཐའུ་དུ་ཁྲོད་དེ། ཐའུ་དུ་ཐའུ། ངའི་རོ་ཁི་ཐའུ་དུ་ཟེར། ཐའུ་དུ་ཐའུ། པའི་ས་ནི་ཐའུ་དེ་འདིར། ཐའུ་དུ། དེ་དེ་གོ་དེ་རིམ་པ་འདྲ། ང་གིས་དེ་རྫ་སྟོད་རྫོང་རྫོང་ལ་དེ་བྲིས་ལ་ར། གཡང་ས་རྫ་སྟོད། གཡང་ས་རྫ་སྟོད། དེ་དེ་གོ་དེ་ལ་ཚེ་དེ་རྒྱ་ཚེ་འདྲ་རེད་དོ་རེད། རེད། རྫ་སྟོད་རྫོང་གི་རྫོང་ལ་རེད་ར། རེད། ཁྱབ་རྒྱ་ཆེ་གི་རེད་དེ་ནི། ཚང་མ་ཧ་གོ་ནི་ཡག་རེད་ལེ། རེད། དེ་དེ་གོ་ཨ་ན་ལ་མཐོང་འདི་ད་ལ་ཡོང་འདྲ་ད་འདྲ་ཞིག་བསམ་བློ་གཏོང་མཐོང་ནི། དེ་ངས་ཐེངས་དང་པོ་མཚོ་སྣ་དེ་མཐོང་གི་དེ། སྤྲིན་ར་ས་གཉིས་ཐུག་དེ་དེ་ནི། མགོ་བོ་རི་ཕ་ན་ཐུག་དེ་དེ་ནི་ད་离天最近的地方。 ལ། ནང་དུ་ས་གཉིས་ཐུག་དེ་ནི། ཁྱེད་ལི་ཚེ་ཨེན་དང་པོ་དེ་离天最近的地方། དེ་རྫ་ཆུ་རེ་རེ་ལ་བཀྲ་ཤིས་འཁྱིལ་བ། ཨ་ནི་ཤེལ་ད་ཁོག་ཤི། རྒྱལ་ཁབ་གྲོགས་ཀྱི་རྒྱལ་ས་ནས་ཤི་བབས་སུ་རེད་ལེ། དེ་ངས་དེ་བྲིས་གོ་ད། 离天最近的地方，澜沧江从这里流向远方。 ད་དེ་མཚོ་སྣ་གཏོང་དེ་ནི་ཤིན་ཏུ་སོ་ད། དེ་གང་། དེ་རྒན་བཀྲ་ཤིས་ཕུན་ཚོགས་གཏོང་ཡོད་རེད་ལེ། རེད་ཨ་དང་པོ། དེ་འདོན་ས་དེ། 离天最近的地方。 ཨོ་རྒན་ལགས། ཨོ་རྒན་ལགས། ཡོ་ཡོ་ཡོ་དགའ་སྤྲོ་གླིང་ག་དགའ་སྤྲོ་གླིང་ག་ད་ཡོ་ལོ་ཐོ་མ་ཡོ། ཆུ་ཚོད་འདུག་ཆུ་ཚོད་འདུག་ཨོ་ལི་ཀི། ལགས་སེ་གི། ད་དེ་འདྲ་ཟེར་གོ། ཡོ་ཡོ་ཡོ་གི་ད་ཐུགས་རྗེ་ཆེ། ཡོ་ཡོ། ཡོ་རྒན་བཞུགས་རྒན་བཞུགས་བསྟན་རྒྱ། པ་ཀྲུ་འདི་ཨ་ན་འདི་ཁུ་པ་ཀྲུ། ཁ་ཚེ་ན་ཡོད། རྒན་ན་ཡོད་ཤོག་རྒན། རྒན་འདི་ཧ་ཡོད། ཨ་ན་ཨ་ན་ཡོད། དགའ་ས་མ་གི་ནི། དགའ་སྤྲོ་གླིང་ག་དགའ་སྤྲོ་གླིང་ག་ཨ་ན་གོ། ཡ་ད་འགྲོ་ཡ་མོ་ཀོང་གི་ངོ་བ་ཅན། ཡ། ད་ཡ་ཀ་འདི་རྡོ་རེད་ཁོ། ངས་དགེ་ཆ་ལོ། རྡོ་ས་ཆ་ཡིན་ཁ་མ་ཡོང་པ། དེ་རྡོ་ཨ་ན་ཐོ་ཤོར། རྡོ་ཨ། ཨོ་ཡ་ད་ཁྱོད་དང་ཨ། ཁྲིད་དེ་དེར། རྒན་འཇོག་ཅིག་ཇ་གོ། ལགས་སོ་ལགས་སོ་ལགས་སོ། པ་ཀྲུ་ཅང་ཐོང་ཨ། བསོད་ནམས་དར་རྒྱས་ཟེར་ང་ཚོ་པ་ཀྲུ། པ་བསོད་ནམས་དར་རྒྱས། ལགས་སེ། ད་ངོ་བ་གི་ཨ་ན་ནི་ལི་ཀ་གཏོང་ཤེས་ལེར་ལྟོས་ཨ་ད་རེ་འུ་སོང་ཁྱོད་གཉིས་ལ་ལི་ཅི་ལེན་ལེན་ཨ། ཨ་ལགས་སོ་ལགས་སོ། ཅི་འདི་དེར་གོ། རྫ་ཆུ་ཆེན་པོ་ནོ་རེད། རྫ་ཆུ་ཆེན་པོ། རྫ་ཆུ་ཆེན་པོ་ནོ་ནི། ཆ་འདང་ལེན་འོང་གི། པ་ཀྲུ་ཉེ་ཨ་ཅི་འདི་འདང་གི་ཨ། ཆུ་ཆེན་པོ་རྫ་ཡི་རི། རྫ་རི། རྫ་ན་རི་གི་རི། རྫ་ལ་རྫ་རྗེ་མོ་པ་འདྲེ། རྫ་ཆུ་ཆེན་པོ་ང་ཡི་ཕ་ཡུལ། ཡང་ས་ནོ་ཆུ་ཕ་ས། བཟང་འགྲོ་མེད་ཀྱི་ས་གཞི། བཀྲ་ཤིས་སྨོན་འདུན་འགྲུབ་ས་རེད། བཀྲ་ཤིས་སྨོན་འདུན་འགྲུབ་ས་རེད། ང་ཡི་ཕ་ཡུལ་རྫ་ཆུ་ཆེན་པོ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྫ་ཆུ་ཆེན་པོ་ཨ་ན་རེད་ར། རེད་འོང་། རྫ་ན་རི་རྒན་ཁོང་རེད་ར། དེ་ནི་སྐད་དེ་ར་ཁོང་ས། རྫ་ཡི་ར། རེད་རེད་རེད་ཁོང་ལ་རྫ་ཡི་ར་རེད་ངོ་མ་ཁོ། ལགས་སེ་ལགས་སེ། དེ་ནི་རྫ་ཆེན་པོ་ཨ་ནི་ཞིག་པ་ད་ད། ངོ་མ་རེད། ང་ཚོ་གི་ཕ་ཡུལ་བཀྲ་ཤིས་སྨོན་འདུན་འགྲུབ་ས། རྫ་ཆུ་ཆེན་པོ་རྫ་སྟོད་རྫོང་། ཨ་ཁེ། ཨ་མ། ད་ནི། ཁྱོད་ལ་ལེན་ཤི། ལེན་ཤི་ཡོང་། ག་ཡིན་ཟེར་ར། ངོ་མ་ཡ་རོ། ད་ནི་ལ་ཅི་ལེན་ཟེར་ར། འབུར་ཡ་འབུར་ཡ་ཁ་བརྡ་དཀར་པོ་འབུར། ང་ཡི་ཁྱེད་ལ་ཁ་བརྡ་དཀར་པོ་འབུར། དགའ་བའི་འཛུམ་སྟེང་ཡོད་སེམས་སྐྱིད་པའི་གླུ། དགའ་བའི་སེམས་སྟེང་སྐྱིད་པའི་འཛུམ་མདངས་འཕྲོ། བཀྲ་ལ་ཤིས་པའི་སེམས་ཀྱི་བདུད་རྩི་འདི། དུང་སྒྲ་ལན་འཛོམས་ཁ་བརྡ་འདི་ལ་འཛོམས། བཞེས་རོགས་བཞེས་རོགས་འདི་ཞོག་གྲོགས་པོ་རྣམས། ཁ་བརྡ་དཀར་པོ་ང་ཡི་ཡིད་སེམས་ཡིན། བཀྲ་ལ་ཤིས་པའི་སེམས་ཀྱི་བདུད་རྩི་འདི། དུང་སྒྲ་ལན་འཛོམས་ཁ་བརྡ་འདི་ལ་འཛོམས། བཞེས་རོགས་བཞེས་རོགས་འདི་ཞོག་གྲོགས་པོ་རྣམས། ཁ་བརྡ་དཀར་པོ་ང་ཡི་ཡིད་སེམས་ཡིན། བཀྲ་ཤིས་བདེ་ལེགས། ཡ། དྲན། ངོ་མ་ཡག་ད། ཡག་སོ་ད་ཤེས་ཆོག་ངོ་མ་ཡག་བཏང་ད། བྲི་ཡ་ཡི་འབྲི། རྡོ་ཡ་ཡི་རྐོ། ཨོ། ལི་ཡ་ཡི་ལེན། ཨོ། ཁ་བཟང་པོ་ཟེར་རྒྱུ་འདི་ར་ར། ཨ་ནི་ཨོ་ཁི་རེད་ལེ་ད། ལགས་རེད། མ་འོངས་པ་རིག་གནས་ཡིན་ན་འདྲ། ཁོ་སྲོལ་རྒྱུན་ཡིན་ན་འདྲ། གང་ས་གང་གི་ནི་ཡོངས་རྫོགས་པ་བདག་པོ་དེ་ལོ་མཉམ་རེད་ད། མ་གཏོགས་ངོ་མ་རང་ཕ་མ་ཡིན་ཚར་དུས་ལ་བུ་རྒྱུད་ཚོ་ལ་ཡི་གེ་བཙལ་དགོས་ན་ད་སོང་ཡིན་ནོ་དཀའ་ལས་དཔེ་ཆེན་པོ་ཅིག་རེད། ད་ང་རང་ཕ་མ་བཟོ་ཚར་དུས་ཧ་གོ་འདུག་གོ། འདྲ་འདྲ། རྒན་བཀྲ་ཤིས་ཕུན་ཚོགས་ད་སོང་ནི་ཁོང་སེར་པོ་ཨོང་ཧའི་སི་ཅན་ཅུ་ཀྱང་། ལགས་སོ། རྒན་དབྱངས་ཅན་ལྷ་མཛེས་བུ་མོ་བ་གང་སོང་ནི་རྒྱ་རྒྱ་རྒྱང་། ཀི་བསོད་ནམས་ཟེར་བ། བསོད་ནམས་རི་རྒྱལ་ལྷུན་པོ་ཕ་བདུད་རྫོང་དུ་རྩེ་ལེན་ལེ། དབྱངས་ཅན་ལྷ་མཛེས་བུ་གི་གླུ་ལེན་གྱི་དགའ་པོ་གི། དགའ་ཞིག་མ་གི། དགའ་ཞིག་མ་གི། ཁྱེད་ཀྱིས་དགའ་ཞིག་གི། ཁྱེད་ཀྱིས་དགའ། ཁྱེད་ཀྱིས། དེ་ནས་ད་དེ་རེད་མིན་པ་ད་ངོ་དེ་གླུ་ལེན་ཚོ་མ་རྩ་དགའ་ཞིག་མ་གི། ད་མེད་ཨ་མ་གི་འདྲ་སྙན་པོ་དེ་གླུ་ལེན་དགའ་རེད། ལགས་སོ། རེད། མ་གི་དེ་ཁྱེད་ཚོ་གུ་རུ་མ་གི་ལས་ཀ་ས་བ་དེ་བུ་མོ་གི་བཀྲ་ཤིས་དེ་དགའ་རེད་ལེ། རེད། ཕ་གི་ལས་ཀ་ས་བ་དེ་བུ་གི་བཀྲ་ཤིས་དགའ་ལེ་ད། དེ་ལས་ཁོ་ཁྱེད་ཚོ་གི་དེ་ད་ཕ་དེ་ཆུ་རུ་ན་དེ་འདྲ་བུ་གི་དེ་བས་རེད་ཟེར་ལེ། མ་དེ་ཆུ་རུ་ན་བུ་མོ་གི་དེ་བས་རེད་ཟེར་ད་ཁོ་དེ། ང་ད་བུ་བུ་གཉིས་ཀྱི་གླུ་ལེན་ག་བཀྲ་མོ། ཨ་ཡོད། ཨ་དེ་མ་དེ་ནི་གླུ་བཀྲ་ཤིས་ལེན་ག་རེད་ལེ་ཁོང་། རེད་བུ། རེད་མོ་ཨ་མ་ལེ་ཡང་ལེ་ར། མེ་ག་རྫ་སྟོད་ལོ་སར་དགོང་ཚོགས་ཚེ་ཡིན་དུས་ད་ང་གི་འདྲེ་གར་ཤི། ཁོང་གི་འགྲོགས་ལེ། རྒན་འདྲེ་ག་ཤེས་ལེ་རེད། ང་མོ་འདྲེ་ག་ཤེས་ཉེ་ད་ད་ཤེས་འདུག་ང་མོ་འདྲེ་ག་མང་པོ་ཤེས་ཉེ། ཡང་རྒན་འདྲེ་ག་ཐུང་ཐུང་ཅིག་ཤེས་ན། ལགས་སོ། ད་རེས་ང་ཚོ་གླིང་ཀ་གཏོང་ཤེས་ར། རེད་རེད། བུ་གི་གླུ་ལེ་ཨ་ཕ་གི་འདྲེ་ག་ཅིག་ཤེས། ལགས་སོ་ལགས་སོ། ཡ། ཡ། ད་རེས་གནམ་ལ་སྐར་མ་ཡག་ས་ལ་དུས་ཚོད་བཟང་། བར་ལ་རྟེན་འབྲེལ་འགྲིག་ཨོ། ང་ཨ་ཅེ་འདྲེ་ག་ཁ་བདེ་གི་ཟེར། ཨ་ཅེ་འདྲེ་ག་ལྕེ་རྣོ་གི་ཟེར། ཡང་ང་འདྲེ་གར་ཡོང་པ་གང་ནས་ཡོང་། ད་ནང་ཡོང་པ་ཤར་ནས་ཡོང་། ཤར་རྡོ་རྗེ་གསུམ་པོ་འདན་ནས་ཡོང་། དོ་དགོང་འགྲོ་བ་གང་ན་འགྲོ། ནམ་སྣང་བ་མཐའ་ཡས་འདན་ལ། ད་ལྟ་ཡོང་བ་གང་ན་ཡོང་། ད་ལྟ་ཡོང་བ་གྲོང་ན་ཡོང་། གྲོང་བཀྲ་ཤིས་ར་བ་འདི་ན་ཡོང་། བཀྲ་ཤིས་པོ་ཁ་ཡང་རྒྱུག་ནས་དོན་འགྲུབ་པོ་ཚིག་ཡང་ཤེས་ནས་ཡོང་། ང་ཨ་ཅེ་འདྲེ་གར་ཁ་བདེ་དེ་ཟེར། ཨ་ཅེ་འདྲེ་གར་ལྕེ་རྣོ་དེ་ཟེར། ཡང་ང་འདྲེ་གར་ལ་ཤེས་པ་ཅི་ཡོད་ཟེར། འདྲེ་གར་ལ་ཤེས་པ་ལུས་ཡོད་ཟེར། ངའི་ལག་ལ་བཟུང་བའི་དབྱུག་པ་འདི། ཤེས་པ་ལེན་སམ་རྒྱབ་ཤོག་ཟེར། རྟོགས་པ་ལེན་སམ་བྱེད་ཤོག་ཟེར། ཤེས་པ་རྟོགས་པ་མེད་པར་འདྲེ་གར་ཞིག་ག་ན་ཡོད་རེད། ལག་ལ་བཟུང་བའི་དབྱུག་པ་འདི་ཟེར། ཉལ་ནས་ཐུལ་ལས་ཤུག་པ་མ་རེད། བསམ་ནས་ཐུལ་ལས་འབོ་ལོ་མ་རེད། ཉལ་ས་བར་གྱི་ཙན་དན་རེད། ཙན་དན་གྱི་ཀ་བ་དགུ་སྒྲིག་མི་དགོས་ཀྱི་དཔུང་བ་ཅོག་གི་ཁྱི་དགོས་ཀྱི་མཆེ་བ་ཕུ་གཅིག་ནང་ལ་བརྒྱབ་ན་ཀ་ཀ་ཀ་རེད། ས་དོག་མོ་བརྒྱབ་ན་འདི་འདི་འདི་རེད། ཆབ་ཆུ་བོ་བརྒྱབ་ན་ཀ་ཀ་ཀ་རེད། འདི་རྒྱབ་ལ་ཁུར་ནི་ཁྲ་རང་བུ་དང་འདྲ་རེད། ཟེར་མི་བཟོ་མི་དགོས་ངོ་མཚར་ཅན་རེད། ཧ་ཧ། འདི་སྐེ་ལ་སྐེ་ན་མགོ་ཟུར་གྲི་ལ་འདྲ་རེད། ཆབ་རྡོ་ལེན་མི་དགོས་ངོ་མཚར་ཅན། འོག་ལ་བཟུང་ན་འདོ་བ་རྟ་དང་འདྲ་རེད། ཁྱི་རྒན་མ་མི་དགོས་ངོ་མཚར་ཅན་རེད། ཧ་ཧ་རེད། ཡ་ཡ་ད་དེ་ཡ། ཡོད་པ་སྐྱེས་པ་དེ་ཚོ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ངོ་མ་ད་འདྲེ་ག་འདི་ཚོ་ཚིག་དཔེ་མ་སྲིད་པ་ཡག་འདུག་གོ། ད་དེ་ རེད། ངས་རྟེན་འབྲེལ་མ་རྒྱག་ས་ཞིག་མེད། ངས་རྟེན་འབྲེལ་མ་འགྲིག་ས་ཞིག་མེད་ཟེར་ར། རྟེན་འབྲེལ་མ་རྒྱག་ས་ལགས་སོ་ལགས་སོ་ལགས་སོ། ད་དེ་རུ་འཛིན་འདྲེ་ཡ་ད་ང་ཚོ་ཆུང་ཆུང་དེ་ད་གིན། ངའི་ཡི་ཆུང་ཆུང་དེ་ཤབ་དེ་ལེ་རེད་ད། ས་ནས་ནི་ དགེ་རྒན་འདྲ་ཞིག་ནི་ངོ་མ་ད་རྡོ་སྐུ་ཡང་མི་སྤུས་པ་མ་ཚད་མོ་ཆེ་གི་སྒྱུ་རྩལ་པ་རེད་འགའ། སྒྱུ་རྩལ་པ་རེད། ཡོ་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 རྒན། ཨ་རྒན་དེ་རིང་འུ་ཚོ་ན་དགའ་སྤྲོའི་གླིང་ཁ་གཏོང་ཤི་པོ་སྤྲང་རེད་དེ་ལ། དེ་དེ་དེ། ད་འུ་ཚོ་མཇུག་མཐའ་ཚང་མ་གི་མཉམ་པོ་གླུ་གཅིག་ལེན། དེ་ནས་ངེད་ཚོ་ཡང་རྒན་སྒྲུང་མཁན་གཅིག་བཙལ་ས་འགྲོ་གི་དེ། རེད་རེད་རེད། རེད། ཡ། སྐད་ཡ་སྐྱོ་ཧུ་ཨ། ཧའི་སི། ཨོ་འཇང་གླུ་འདེང་རེ་འཇང་ཕ་ལེ་པ་མ་འགྲོ། ད་ངས་ཆུ་ཚོད་2་འགྲོ་ས་དེ་ཡོད་མ་ནི། མི་ཤེས་མི་ཤེས་མི་ཤེས་ར། ད་འུ་ཚོ་ང་ཚོ་འདི་ལ་འཛང་འཛང་ཟེར་གྱི་དེ་ཅི་ལས་རེད། རེད། རེད། ང་ཚོ་འདི་ལ་འཛང་འཛང་གེ་སར་ལ་འཛང་རྒྱུ་བྱུང་བའི་འཛང་འཛང་གེ་སར་ལ་འདི། འཛོམས་པའི་མི་ལ་གེ་སར་ལ་དགྲ་རྒྱུ་མེད། ཡར་འགྲོ། རྫ་ཆུ་ཆེན་པོ་ནི་ཁོ་རེ་ད་ཁར་ཚོ། འདི་ཟ་རྒྱུ་མ་རེད། རེད་རེད་རེད། ཨ་ཅེ་སི་ཅེ། རེད་ནོ་ངོ་མ། ས་ད། རེད། ང་གི་ལེགས་ད་ནི་སྒྲུང་པ་རུ་ཐོང་ཞིང་གི། ཨོ་ས་ཕ་རེ་ཕ་འདི་རི་མགོ་སྒུག་འདུག་གི། ད་གོང་རི་མགོ་ཕོ། རི་མགོ་དེ། ཨ་རེ་རྟ་ཟེ་བྲེ་རེ་སོ་ཀ། རྟ་ཟེ་བྲེ་རེ་སོ་ཀ་རེད་ལེ། རེད། རྟ་ཟེ་བྲེ་རེ་སོ་ཀ་ཛོ་དེ་ད་ཨ་རེ་རྟ་ཟེ་ཚོང་ཀ། རྒྱལ་ས་ཡིན་ཟེར་རེད། ལགས་སོ་ལགས་སོ། ད་དེ་ནི་དགེ་རྒན་ན་ཀ་ཞིག་དགོས་ཡོད་ཀྱི་རེད། ད་དགའ་བོ་རྒྱུ་རུ་ཁུ་ཧི། གེ་སར་རྒྱལ་པོ་ཁ་ཚི་བཞུགས་ས་ལ་རྩེ་འདང་ཤི་ལྟ་ས་ལ། རེད། རྟ་ཟེ་མི་མོ་ཡེ་ཐོང་། འདི་ཐོང་འདི་ཟེར་ལ། ཐོང་དེ། རྟ་ཟེ་ནོར་རྫོང་ནང་ལ་རྫས་ཡོད་རེད། རྟ་ཟེ་མི་མོ་ཡེ་ཐོང་། ངོ་མ་མཐོང་ཆེ་པོ་འགའ། མེ་འབར་དུ་ཟེར། ངོ་མ། ཨོ། རུ་ཀ། ཅང་ཡོད་དོ། རུ་ཀ་རེད་ད་ལེ་རེད། རེད་འགའ་ར་དགོས་པ་རེད། དགོས་པ་རེད་ད། ཁ་འདོ་དེ་སེ་རེ་ཧྲི་ཀྲོ་ས་ཆུ་ར། ས་ཆུ་ར་ད། ས་ཆུ་ལེ། ཤོང་ས་སུ་གོ། དགོས་འགྲོ། ངོ་མ་དགོས་འགྲོ། ཨོ་ལ་རེད་དོ་ཆོ། དགོས་འགྲོ་ཕལ་ད་བ། ཨོ་ཆོ། དོ་དགོང་ཞིག་ཁ་འདོ་མོ་ད་ཆ་ས་གི་ད། འགྲོ་པ་སྤྲང་མོ་ལེ་ཁ་རེ་འགྲོ་ལ་ལེ། ཡ་དེ་ན་འདུག་ནི་ཅི་མེ་ར་སོ་རེད། རེད་འོང་། ང་འགྲོ་ས་འགྲོ་པ་ཡོད་ལ་ཡིན་ཟེར། ཨ་ན་ཡོད་ཤི་ར། ང་འདི་ཚོ་ཡོད་རེད། ང་འདུག་གི་ད། ད་ད་རེད་འགྲོ། ཨོ་ལེ། ད་ཤི་འགྲོ། པ་ཁྲ་ཁྲ་ཡོད་སྲིད་སྲིད་མ་དེ་ནི། ཨོ། ཨ་ཙི། ཨ་ར་ཆུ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 ། ད་མོ་ན་ཤི་དུ་ར་མོ་རེད་ཙའི་དུ་རེད། སྐད་ཆེན་པོ་རྒྱོབས་སུ་རླུང་ཆེ་གོ་མ་དྲ་ཨ་ཅི་ཅི་གོ། ཡ་ད་གླུ་ལེན་ཤོག་ཤེས། ཨོ་ཡ། ཨ་ཡ་དེ་གང་ན་མཁན་ཆེ། གླུ་ཆེན་པོ་དེ་ན་ནུང་ཟིན། ད་ནི་ཡོད་རེད་རེད་རེད་འདྲ་གི་ཅི་རེད་ཡོད་གང་རེད་དེ་མོ་ད་རེད་ད་ཟེ་བྲེ་རེ་སོ་ཀ། བྲེ་རེ་སོ་ཀ། ད་ཟེ་བྲེ་རེ་སོ་ཀ། ཨེ་ཁ་ནས་ཤི་ཐོན་པ་ཀི་ཏང་ད་མོ་ན་ཐོང་ལ་ད་མེ་རྒྱབ་དེ་དེ་དུ་ཚོ་གྲོང་ནང་དེ་ཡ་གི་ཤེས་ཡོད་རེད་ལེ། ད་ནི་ད་རྒན་ཁ་ཕ་ཆེ་ཁ་ནི་སྒོག་དུ་རྒྱུ་རུ་ང་གི་ད་རྒན་ལ་ཁེ་མ་ཤེས་ཅིག་དེ་ད་ནི་ད་ད་ཟེ་ད་གྲོང་ཚང་མ་དེ་ཁོང་གི་ད་སོང་རེད་ལེ། གནམ་འཁྱག་པོ་དེ་ད་ང་གི་ རྒྱབ་འགྲོ་རེད། ཅི་འདྲ་ཞིག་ད་ཁོ་སྐད་སྤྲང་པོ་མཐོ་ལེ་མ་ས་ཁོ་ན་མཁན་ཡིན་དུ་སི་ལ་ལེན་ཤོག་ཅི་མ་ད། ད་སྣ་ནང་ཁ་ལོང་འཛིན་དུ་ད་ལེན་ཡོང་དེ་ཁ་ར། སྣ་ནང་ཁ་ནང་འཛིན་པ་ད་ལོང་འཛིན་དུ། དུ་དེ། ཨ་ཇོ་ལེ་ལོང་ཁང་པ་རེད། ངའི་ལོང་ཀའོ། ཨེ། དེར་དགའ་དུ་དྲ། ད་ས་མ་ད། ལོང་འཁྱག་པོ་རེད་ད་ད་ནི་ཡང་རྒན་ག་ན་ད་འཇོག་འགྲོ། འགྲོ་རེད། འཇོག་འགྲོ་རེད་ད། འགྲོ་མི། འཇོག་འགྲོ་ལ་འཇོག་འགྲོ། ད་ལོ་ཆེ་འདི་ཡ་ལོང་མི་ཐུབ་ཟེར་ཨ་ན། ཨེ་ཨེ་ཨེ་ཚོ་བ་པེ་པེ་འགྲོ་ད། ཨ་ཚོ། ད་རྒན་ག་ན། ཧོ་རྒན་རྒན་ཕུ་ན་ད་རྒན་ལོ་ཚེ། རྒན་ལོ་ཚེ། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས་སེ། བཟང་བཟང་བཟང་། དགོས་ཡ་རེད་དེ་གེ། མ་རེད་མ་རེད་ཅུང་མ་རེད། ད་སྒྲུང་ང་སྙན་པོ་རུ་མྱོང་གི་འདུག་རྒན་དེ་རེད། ཡོད་ཀི་ཚེ་རིང་གི་བཀྲ་ཤིས་ཀྱི། རྒན་སྒྲུང་བཤད་ནི་ལོ་ག་ཚད་རེད་འོང་ཟིན་ག་གི། ང་13་གི་སྟེང་འདི་སྒྲུང་པ་རེད། ལོ་13། ལོ་13། ཨོ་བ་སྒྲུང་། ཧ་བ་སྒྲུང་། བ་སྒྲུང་རེད། ངོ་མ་བ་སྒྲུང་པ། ད་ལྟ་47། ལོ་47། ད་ཅི་ཙི་དུ་ཙི་རུ་ཡག་མོ་སྦྱོང་གི་ཅི། ད་འོང་ཙི། 47་ནང་13། 34། 34། 34། ཙི་སྒྲུང་དགེ་རྒན་ཡག་པོ་རེད་ཁོ་ངོ་མ། 13། 13། 13་ནི་རེད། 13་དེ། ད་ཅི་47་ཟེར་དེ་ནི། 34་གི་རེད་ཨོ། 47་13་ལན་དེར་དེ། 37་རེད་ཟེར། ཙི་ལོ་མ་ཙ་ཁར་ཙའོ་མ་ཟེར། ད་ཁ་མ་རོ་ཡན་ལྷམ་དུ་ཨ་གི་གདན་ཡ་ད་ལྷ་ཉོ་མ། ད་ནི་ཨ་གི་གདན་ཡ་ད་ལྷ་ཉོ་མ་ཁ་མ་ད། ད་ངོ་མ་རླུང་ཆེ་ཆེ་རེད། རླུང་དྲག་ལེ་དྲག་གི། ཨ་ཚོ་ཚོ་རླུང་ཁ་ལ་མ་འདི་ལེ། ན་ཤེས་འགྲོ། ད་ད་རེད་རེད་རེད། རེད་རེད་རེད། ན་ཤི་ཙ་ནི་རླུང་གི་ཤ་ད་ད་ད་ལེ། རྒན་ཅི་ཟིག་གོ། རྒན་བདེ་མོ། བདེ་མོ་ཨེ། ད་ངོ་མ་འདི་ས་རླུང་མང་ནི་ཤེས་དྲག་ལེ། ད་རེད་ད་རྒན་ཡོད་ད་རྒན་ཡོད། སེ་ན་གི་པ་ཡིན་ནི་ཡ་པ་ནི། ད་ན་འདི་གི་རྒན་ཡོད་ད། ཚོ་ཤ་དྲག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 ་ཚོ་ཅོ། ད་ཟེ་མེ་མོ་ཡོད་ཐང་རླུང་ད་ཚོ་ཚོ་ཡ་ཨེ་མི། ཨོ་ཡ། མེ་མོ་ཡོད་ཐང་ཚོ་དྲག་པ་ཆེན་པོ། ད་ཟེ་མེ་མོ་ཡོད་ཐང་ཚོ་ད། ཐང་ཆེ་ལ་རེད་འགོ། ཐང་ཆེན་པོ། དེ་ནས་ཡམ་སྲིད་ཅན་གྱི་ས་ཆ་ད་དྲག་པོ་རེད། ངོ་མ་ཁྱད་ཆོས་ལྡན་པ་ད་ཡིན་གོ་རེད་ཡ་རེད། ལགས་སེ། ད་རེད། རྒན་ད་སོང་ལོ་13་གོ་སྒྲུང་པ་ལེ་རེད་ཟེར། རེད། ང་13་ད་འདི་སྒྲུང་པ་རེད། གི་བ་ལུ་པ་ཏང་དེ་ངས་ཚང་ལ་ཅི་སོང་ནི་ཆོ་ལེ་རེད། ཨོ་ཡ་ཡ་ཡ་ཆོ་ཡ་ཆོ་ཡ། ང་ད་ཆུང་དུས་ཤི་དེ་ད་13་ཡང་དེ་དུས་དེ་ནི། ཧོ་ང་སྤུན་ཡ་ཕ་ཚ་མ་ཚ་སྤུན་ཡ་གི་དེ་རེད། བོད་ལྗོངས། ཧོ་སོ་དང་འཛུལ་ས་ད་དེ་ན། དང་རེད་ཀྱང་སྙོ་རྒྱུ་ཐེའུ་དེ་སྙོ་ཙག་སོང་ཞིག་ཤི་དེ་ནི། ང་ད་ལྟ་ཀུ། ད་ཡག་པོ་ཐ་ད་ད་ཡག་པོ་ཐ་ད་ཀུ་ང་རྒྱུ་པོ་ངན་ད་ད་ཀུ་ཐབས་ཆུང་དེ། ང་ཡང་ཀུ་ད། ཆུང་དུས་སི་དེ་འདྲ་འབྲོག་པ་གི་ས་ཆ། ད་ངོ་མ་མཐོ་སྒང་གི་ས་ཆ་རེད་ཡོང་། རེད་ཡོང་། དེ་ནས་ད་སྣ་དྲག་པོ་ཆེ་ད་སོ་ད་འགྲོ་ད་དེ་ཤི་རེད་ར། རེད་ཡོང་། དེ་ད་སྣ་དྲག་པོ་ཐབས་དེ་ད་ཆེ་དེ་དེ་མ་ར་རུག་པ་ང་ཡི་དེ་དེ་ངི་གཉིས་ཕུ་ན་ཐོང་དེ། དེ་ནས་འབྲོག་པོ་པ་རེད་དེ་ད་ད་དེ་དེ་ཡོད་ས་དེ་རྫོང་ནས་ཕ་ཚ་ན་འགྲོ་དགོས་རོགས། དེ་ཚ་ན་ཐོང་དེ་དགོང་ཚ་ད་དེ་ཚ་ཐོང་ན་ཉི་མ་གཉིས་ཚ་རེད་དེ། དེ་མཚན་གཉིས་དེ་དེ། ད་སྐོར་ཚིག་དོ་དགོང་གེམ་གྲོང་གཉིས་རེད། ཁྱད་མེད་རྫུ་ན་ཡིན་ནི་ད་སྐོར་ཚིག་དང་གཉིས་དང་འདྲི་སྐོར་ཚིག་དང་གཉིས་གི་དེ་ད་འདུག་དེ་མི་ཤེས་ར་ཧུག་སེ་ཁ་འདྲི་ཚིག་ཐ་རེད། རྒྱ་རྒྱ་བ་འདྲི་ཉི་མ་དང་དོན་འདྲི་རེད་དང་། དེ་ནས་དེ་གཉིས་པ་ནས་ད་འཇའ་ཁྲི་འཇའ་གར་ཕོག་དུས། འཇའ་འཇའ་གར་ཕོག་ཚར་དུས་ད་དོ་དགོང་གེམ་གྲོང་གཉིས་རེད། ཁྱེད་ཚོ་ཁྲི་ཅོ་ཉོ། རྒྱ་གདན་ཅོ་ཉོ་བཏང་དུས་ཙ་དགོན་པ་དགོན་ཆེན་གི་དགོན་ཞག་ནི་མི་མི་ད་དེ་འདྲ་ཁྲི་གྲངས་བརྒྱབ། དེ་ནས་མི་མང་པོ་ཁྲ་མོ་འཁོར་སོང་ཟླ་སྒྲིམ་འདུག་སོང་མི་བཙུན་ཐང་གི་ཚོ་ཨ་རེ་དེར་མི་མ་ཅིག་ཅིག་མཐོང་གི་དེ་ད་གདན་ཆེན་པོ་བཏང་ཐང་དེ་ནས་དྲི་རན་བས་དེ་བསྡད་དེ། ཨོ་ཡ། ཁྲི་མཐོན་པོ་བཏང་དེ་ད་དེ་ན་མི་ཆེན་པོ་བཏང་ད། ད་ཁྱོད་འོ་ན་ཤོག་ཟེར་ཁ་འདྲ་སྣང་ཡུལ་རྫོགས་འདུག་ཟེར་ཁ་འདྲ་དེ་ཡ་དེ་ང་ད་ན་ད་གསུང་སྣང་འདྲ་ཤར་གི། ད་ཁྱོད་གེ་སར་རྒྱལ་པོའི་རྣམ་ཐར་500་དུས་ཀྱི་མགྲོན་འགྲིག་བོད་རྒྱལ་ཁམས་གསུམ་པ་གི་ཕྱག་འཚལ་ད་ཁྱོད་ཀྱིས་ཤེས་གི་རེད། དེ་ནས་ཁྱོད་དེ་ཤེས་ཚར་དེ་དེ་ནས་ཁྱོད་འགྲོ་དོན་སྲིད་དེ་འདྲ་ད་འགྲུབ་ཐབས་དེ་ད་དོན་དག་འགྲུབ་འདུག་ཟེར། ལགས་སེ། དེ་ཡ་འོ་ཡ་འདྲ་དེ་དེ་གཉིས་པ་ནི་ཁོ་གི་གི་ཚེ་སྔ་ཡག་ཟེར་ཁ་འདྲ་དབང་གྲབས་ཟེར་ཁ་འདྲ་རེ་གཏོང་དེ་ཁོ་གི་དེ་འདོང་ཚེ་དེ་ངའོ་ཤེས་རྒྱུ་ད། དེ་ནས་ཁོང་གིས་ད་འགྲོ་དགོས་ཟེར་ནས་ཞིག་སྒོ་རུ་བུད་དེ། རྟ་ཅུ་ནི་རྟ་དང་ཡ་རྟ་ཡོབ་སོགས་ཟེར་མཁན་ནང་འགྲོ་མི་དང་མི་བར་ན་ཁོ་མོ་གི་མི་ག་མི་འགྲོ་དེ་ནི་རྟ་མི་དང་འཇའ་མི་དང་གར་མི་དང་ད་རེས་གདན་ཁྲི་མི་དང་ད་ཡི་གེ་པོ་ཧར་ཅོ་ཅོ་ར་གི་དེ་ནི་ཙ་ཨ་རེ་དེ་རེ་མི་བཞག་ཡི་ད། ད་ཡི་གེ་རེ་མོ་མ་རེ་ཁར་དགོན་ཁར་ཐ་མ་རེ་སྐྱིད་དགོན་སྐྱིད་སྲིད་མི་དང་སེ་འགྲོ་གི་དེ་ས་ཡ་འགྲོ་མ་འགྲོ་དེ་ཚི་མི་གཉིས་འགྲོ་ད། གཉིས་འགྲོ་ཙག་པས་དེ་ད་ཅ་ཇོ། ཅ་ཇོ་མ་ཇོ་རེད་ད། ད་ནི་བདེན་ངོ་མི་ཤེས་ཙང་། ད་ཙག་རྫོགས་གི་སེ་ཁ་འདྲ་སྣང་ཡིན་ནི་དཀར་ཙག་སྦྲང་རི་བཤད་རྒྱུག་སེ་ཁ་འདྲ་དཀར་ཙག་ཁ་ཆེ་ཧོ་དར་མི་ད་ཁ་ཅ་ཇོ་གི་སེ་ཁ་འདྲ། ད་ཙག་ཤེས་གོ་སེ་ཁ་འདྲ་ད་ཙག་མི་ཚོ་གི་ཚོ་བའི་གི་སེ་ཁ་འདྲ། ད་ནི་བདེན་ངོ་མི་ཤེས་ཙང་ཙག་སྒོ་སྒོང་འདྲ་བས་དེ། ཙག་རྫོགས་ངོ་འདྲ་མ་ཟ་ཙག་སེ་སྒོ་སྒོང་འདྲ་བས་དེ་ཡང་། ད་ཙག་རྫོགས་གི་སེ་ཁ་འདྲ་དེ་ཨ་དེ་དེ་ཉན་གྱི་ཉན་གྱི་མི་ད། ད་ནི་ང་དུ་ཁོ་ད་སྟ་རི་བསྐྱར་དུ་ཚར་པའི་རྒྱབ་དེ་སྟ་རི་བསྐྱར་དུ། ཅོ་རོ་སྟ་རི་སི་ཏྲི་ཛ་བས་ད་རེ་བོད་འདྲ་གོང་དུ་དེ་གོང་ནི་སི་སྒོ་ཕི་སོང་། སྒོ་ད་སི་ཐོང་དེ། མི་རྒན་དྲང་རྒད་པོ་རྒད་དེ་རྒད་ཤི་གོང་དུ་མོ་རྒད་པོ་དྲག་པོ་ཡོག་དེ་བཟང་དུ་མོ་རེད། ཕ་ཆོ་ཇ་དེ་ན་ཡ་དེ་སི་ཇ་ན་ཡ་རྩམ་པ་བཏབ་ད། དེ་ཡ་དེ་ཇ་ཆེ་དེ་པི་སམ་རྩམ་པ་ཆེ་དེ་ན་སྒོ་རྩ་དེ་ན་དེ་དེ་ན་ཡ། ཡ་ཇ་ཐང་རྫོགས་སོང་གི་མི་ད་ད་མདའ་གང་དེ་སི་ཁན་ཅོ་ཅོ་དྲན་འདུག་ད་ནི་ཙག་རྫོགས་གི་སི་ཁན་རེ་སྦྲང་རི་བཤད་རྒྱུ་གི་སི་ཁན་ཅོ་རེད། དེ་ད་ད་མི་རྒན་དེ་ཐོང་གི། ཨ་མྱེས་ངས་ཁྱོད་སྦྲང་རི་བཤད་རོགས་དགོས་ཟེར། རེད། དགོས་ཟེར་དེ་ཟེར་དེ་མདའ་གང་ཙག་དབང་གྲབས་སི་ཁན་རེ་ད་ཙག་སྔ་ཡག་སི་ཁན་རེ་ཁོང་ད་མདའ་གང་དེ་རྣམ་པ་དེ་གི་གཏོང་དོ་ཧུ་ར། རེད། དེ་བཤད་ན་འཇོག་གི། དེ་བཤད་རྒྱུ་ཚང་མ་ནི་ཚ་སང་སང་བེ་འདྲི་ཁེམ་ཁི་དེ་ཤ། ང་གི་མི་ཆའང་དུ་ཁོང་ད་རྒྱག་ཙིག་རེད་འདུག་ར། དེ་འདྲ་སེང་འདྲི་ཁེམ་ཁི་དེ་ཅི་རེད། ད་ངའི་ལ་ཧ་ཙེ་རིང་གི། ཨོ་ད་ད་དེ་ཟེར་ད་དེ་འདྲ་རེད། དེ་འདྲ་རེད་དེ་ད་ནི་ཁེར་མི་རེད་དེ་ཅི་རེད་ཧ་མོ། ད་སྒྲུང་ཙིག་ཤེས་སོང་ནི། ད་ཁབ་ཙེ་གུ་གུ་ཟུ་དེ་སྒྲུང་ཡག་དེ་མགོ་ནི་ཡག་ཤེས་དེ། དེ་སྒྲུང་ཡག་ཕ་འཇོག་ཙམ་ཚེ་དེ་ང་ཡང་མི་ངོ་རང་ངོ་མཐོང་རེད། དེ་དེ་ཚོ་24་རེད། ད་དེ་ཡང་ཅི་ཤེས་སོང་། ཉིན་མཚན་གཅིག་ཨོ་ཉིན་མཚན་ཆ་ཚང་ཁྲེ་ཁྲེ་སོང་འགྲོ། དེ་ནས་ཁོ་གིས་མ་གི་ཁ་རུ་ང་སོང་དེ་བསྡད་ཀྱི་རེད། ཝའི་མེ་འགའ་ཛེ་ཁོ་རེ་ཝའི་འགའ་ཛེ་འགའ་འགའ་དེ་དེ་ང་མི་ངོ་རང་ངོ་མ་སྦྲང་ཆུང་ཤེས་སི་ར། དེ་ནས་ཁོ་གིས་མཉམ་དུ་བས་དེ་སྦྲང་ཆུང་དེ་ཡིན་ར། ད་དུས་རེད་དེ་ནས་ང་སི་ཙེ་མི་ངོ་རང་ངོ་འགྲོ་མཐོང་སི་དེ་ད་ཆུ་སྦྲང་བབས་དེ། ད་ནས་པ་སྐམ་ཚེ་རྒྱག་ས་ཁ་ཅེ་ཁེ་ཐ་ཁ་ཐ་རྒྱ་འགྲོ། ཨ་མ་ད་ཉིན་མཚན་ཆ་ཚང་། ད་ནས་ཆ་ཆ་ཆེ་དེ་ཐོང་གི་དེ་ཡིན་སྐམ་ཐང་། ད་ནི་ཕ་ག་ས་ག་བཟང་དང་ཁྲིད་འགྲོ་དེ་འགྲོ་གྱི་མི་ད་བེ་སོང་དེ་རིའུ་ཅི་གྲངས་ཅན། ཁ་ཚོ་ཆུ་རུབ་དེ་ཡོད་ན་དེ་དུ་རུ་བས་དེ་བདེ་གི་རུ། དེ་ཚོ་24་བདེ་གི་རེད་པས། བདེ་གི་རེད། ད་ནི་ཁོ་གི་གི་ཕ་བཟང་དེ་སྐྱོར་དེ་འདི་ད་ནི་ཡ་ཁྱིམ་ནང་ཁྲིད་ཡིན་ན་ཉིན་ས་ཀྱི་བསྟན་ས་བཞག་ད་ནི་བཤད་ཀྱི་ཅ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 ི་དེ་སྒྲུང་ཚོ་ཇེ་འབབ་ཇེ་འབབ་རེད་འགྲོ། ད་ལྟ་ང་སྒྲུང་ང་185་བའོ། 185། དེབ་80། 185། འདྲ་མང་པོ་ཡོད་ཟེར་ལགས་སེ། ཡོ་ཡོ། ང་བས་དེ་ལྟ་གོ་ཤིན་ཏུ་གོ་སྒྲུང་ན་བཞི་ལྔ་ལྔ་དྲུག་ཚོ་བ་གོ་སོ་ད། ལགས་སེ། དེ་བཤད་ད་དུང་དེ་སྙན་མེད་ས་ནི་དེ་ནི་དྲན་མི་དྲན་དྲན་རེད་དེ་འདྲ་རེད་འགྲོ། ད་ད་ད་དེ་ནི་ད་བཤད་ཤི་ཤི་སྐད་ཅིག་བྱེད་ག་བཤད་ཤི་ཤི་སྐད་ཅིག་བྱེད་ག་དེ་ནི་ཡིན་གོ་ང་གི་ད་ད་སྒྲུང་ཞེ་དྲག་གཉིས་བཤད་རྒྱུ། རེད་གེ་དེ་ནི་ཁྱོད་སྒྲུང་བཤད་ལོ་དེ་འདྲའི་མང་པོ་ཡིན་ན་རྒྱལ་ཁབ་ཕྱི་རྒྱལ་དེ་ཚོ་འགྲོ་མྱོང་། འགྲོ་མྱོང་འགྲོ་མྱོང་། ཕྱི་རྒྱལ་ཕྱི་རྒྱལ་འགྲོ་བོ་མ་གཉིས། ཕྱི་རྒྱལ་འགྲོ་སྒྲུང་བཤད་རེད་ཅི་འདྲ་འདུག་གི། ཕྱི་རྒྱལ་འགྲོ་དུས་སྒྲུང་བཤད་དེ་ནི་ཕ་སི་སྐད་སྒྱུར་གི། དེ་རི་དེ་རི་སི་ག་འདྲ་ཕ་སྐད་སྒྱུར་རེད། དེ་མ་ཕ་ཕྱི་རྒྱལ་གི་གོ་མི་ད། ངས། ཨ་ལ་ལ་མོ། ཨ་ལ་ཟེ། ཐ་ལ་ལ་མོ། ཐ་ལ། རྒྱུ་མཚན་དེ་ཤེས་ཚར་དེ་ནི་ཁ། Understand. དེ་འདྲ་རེད་གི་ས་རེད། Hello, understand. ཡིད་ཀྱི་བཟོ་མོ་ཁྱོད་རྒྱུས་ཡོད་ག་ས་མོ་གི་སྐད་རྒྱུ་མ། དེ་རྒན་གི་ངེད་གཉིས་མཉམ་པོ་ཆ་ལ་ཕྱི་རྒྱལ་མཉམ་པོ་པོ་ཚེ་ངེད་གཉིས་ཆ་ལ་འགྲོ་མྱོང་། མྱོང་མྱོང་མྱོང་། རྒན་ཕྱི་རྒྱལ་ཕེབས་རེད་ལེ། དེ་ད་ཁ་ནས་སྒྲུང་པ་སྒྲུང་ཤེས་ཡོད་འདི་དེ་ཕྱི་རྒྱལ་ཐམས་ཅད་ཨང་། ཁ་ནང་འཛུལ་རྒྱ་གོ་མ། དེ་ནི་ཁྱོད་ཕྱི་རྒྱལ་རྒན་གི་ཡོད་ལ་ལ་ལ་མ་ལ་ལ་ལ་མ་ཕྱི་རྒྱལ་ཐམས་ཅད་ཤེས། ཆི་རེད་སོང་། ཨ་རེ་སུ་རེད་ད་རེད། རྒན་འདི་རྫུན་ཤེས་ཀྱིན་གི་ལ། ངོ་མ་རེད། རྗེས་མ་དེ་ནི་སྐད་སྒྱུར་ཐོང་རེད་ནི། དེ་ནི་སྐད་སྒྱུར་ཐོང་རེད་ད། དེ་ནི་བོད་ཀྱི་གེ་སར་སྒྲུང་ཚོ་ཆི་རེད་རེད་ད། དེ་ནི་གེ་སར་གྱི་རིག་གནས་གེ་སར་གྱི་ད་རྫོང་ཆེན་18་དེ་ནི་ཕྱི་རྒྱལ་ལ་ཤེས་ད། Oh my God ད་ནི་ཕྱི་རྒྱལ་རུ་ད་དེ་ནི་ཧ་ལས་ལས། ང་གི་བོད་གངས་ཅན་གྱི་ད་རིག་གནས་ཆེན་པོ་ཨོ། རེད་དེ། གེ་སར་ནོར་དགྲ་འདུལ་གྱི་རྫོང་རེད་ད། ངོ་མ་དེ་ནི། ད་ངོ་མ་མཐོང་ཆེན་དེ་ནི་འཛམ་བུ་གླིང་གི་སྤྲང་མོ་ཟེར་དེ་ལ། ད་ད་ད། དེ་རྒན་འདྲ་ང་རྒན་ཆ་ལ་ད་ཁྱོད་སོ་རེ་ང་བསོད་ནམས་རྫོགས་གི་རྒན་ཆ་ལ་ཕྱི་རྒྱལ་ལ་སྤོ་མ་ཁེ་མ་འགྲོ་མྱོང་ཆ་ལ། རྒན་ངོ་མ་ད་ང་གི་ད་ལྟ་རྒྱལ་ཁབ་རིམ་པ་གི་ལྷ་སྒྲུང་པ་གྲགས་ཅན་རེད་ལ། རེད། ལགས་སེ་ལགས་སེ་ལགས་སེ། ད་ལྟར་དགེ་རྒན་གྱི་ཟེར་དེ་དུས་གེ་སར་གྱི་སྒྲུང་གཏམ་ཟེར་ཁ་འདྲ་ཕ་སི་བཞི་ལྔ་ར་བར་ཟེར་དེ་ར། རེད་རེད་རེད། དེ་ནང་ནས་ཟེར་ཁ་འདྲ་ངས་ཁྱེད་ལ་ཚེ་ཞུ་རྒྱུ་བཟོ། ཡོད་གི། ཁྱེད་ཀྱི་དེ་སུ་ཡིན་ཟེར་ན་སྒྲུང་གཏམ་བརྩི་ངེས་རེད་ཟེར་ཁ་འདྲ་ང་ལ་སློབ་ཁྲིད་རེད་ཟེར་རོགས་ཟེར་ཁ་འདྲ། ཡ་ཡ་ཡ་ཡ། ད་སུ་ཡིན་ན་ཡ་ཡ་ཡོང་ར་ཡོང་དེ་ད་རུང་ཡོང་ནི་རེད་ན་བཟོ་གི་ར། རེད་རེད་རེད་རེད། ད་རེད་ང་བསམ་པ་ཟེར། ཡ་ཡ་ཡ་ཡ། ཨོ་ཡ། ལྷོ་ཡིན་གི་ལྷོ་ཡིན། སྒོར་མོ་དགོས་རེད། སྒོར་མོ་ཆེ་ཤོག་ཨ་ནེ་སི་ཏེག་རེད། དང་པོ་ང་ལ་དེ། སྒོར་མོ། ཨ་ན་དྲག་ཡོད་མ་རེད། ཡ། དང་པོ་ང་ལ་དེ་ངའི་གི་ཨ་དུ་ལ་དེ་ཨ་དུ་དབང་ཆེན་ལ་དེ། ངའི་གི་ཡ་ཤོག་སྐད་འཕྲིན་ནང་ནས་སྤྲད་ཆོག་མ་རེད་ཨ། ཨ་ན་དྲག་ཡ། སྒོར་མོ་ཆེ་གི་རེད་སྒོར་མོ། ཡ་ཡ། མེ་ཏོག་གྲགས་སུ་སོང་། ཡ་རྟེན་འབྲེལ་ཡིན་རྟེན་འབྲེལ། རྟེན་འབྲེལ་རྟེན་འབྲེལ་ཡིན། མེ་ཏོག་ཆུང་ཡིན་མཆོད་རྫས་ཡིན། རེད་ལྷ་རེད། མཆོད་པ་གི་རྫས། རེད། མཆོད་པ་གི་རྫས་རེད། མེ་ཏོག་ཆེ་ཆུང་ནི་མཆོད་རྫས་རེད། རེད། རྟེན་འབྲེལ་རེད་ཡ་ཡ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ད་རྒན་དེ་ནས་ཁོང་ལ་དོ། རེད་རེད། ལོ་ཟླ་རེ་རེ་གཉིས་རེ་རྩ་དགོས་ད། ད་ད་ད་ཡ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 ། རེད་རེད་རེད། རྒན་ཁོང་རང་རེད་ན་ངོ་མ་འདྲ་ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ད། སློབ་ཡོན་རོལ་དབྱངས་ཀྱི་དགེ་རྒན་ཆེ་ཡ་རེད། ཡ་ཡ་ཡ་ཡ། ད་ངའི་རོ། ཡག་པོ་རེད་ད་ངོ་མ་ཡག་པོ་རེད། རྫ་ཐོག་ས་རོ་ནི་སི་རྒྱག་སོང་། ཟེར་ལེ་འོང་རེད། ཏོག་ཅི་ལ་ལོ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 ། ད་ང་ད་ར་དེ་ནས་ད་ད་ར་གེ་སར་གི་རེད་སྒྲུང་གཏམ་མང་པོ་རེད་ཟེར་ར། དེ་ནང་ནས་གེ་སར་ཁྲིམས་ཆེན། ཁྲིམས་ཆེན་ཟུར་ནོ། ཟུར་ནོ། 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 ཟུར་ནོ་ཟེར་ང་། ཨོ་ཡ་ཡ་ཟེར་གི་རེད། ད་ས་མི་འགོ། ཀ་ས་མི་འགོ། ཀ་མི་རི་ཡ། ཀ་མི་རི་ཡ། ང་མཐོང་ས་མི་འགོ་ཚོ་ཡོད་རི་ཡ། ང་མཐོང་ས་མི་འགོ་ཚོ་ཡོད་རི་ཡ། ས་འདི་ས་ངོ། ས་འདི་ས་ངོ། མ་ཤེས་ན་ཡ། མ་ཤེས་ན་ཡ། ད་ཟེར་མེ་མོ་ཡ་ཐན་རི་ཡ། ད་ཟེར་མེ་མོ་ཡ་ཐན་རི་ཡ། ང་འདྲ་ང་ངོ། ང་འདྲ་ང་ངོ། མ་ཤེས་ན་ཡ། མ་ཤེས་ན་ཡ། རྒྱལ་པོ་རེ་གེ་སར་དགྲ་འདུལ་ཟེར་ཡ། རྒྱལ་པོ་དགྲ་འདུལ་གེ་སར། ཨོ་གེ་སར་དགྲ་འདུལ་ཟེར་ཟེར། རྒྱལ་པོ་གེ་སར་དགྲ་འདུལ་ཟེར། གེ་སར་དགྲ་འདུལ་ཟེར་ཡ། ཨོ་ཙོ། དེ་ནས་འདི་ཚོ། དེ་ནས་འདི་ཚོ། དཔའ་དར་ན་ཡ། དཔའ་དར་ན་ཡ། ཚེ་སྲོག་དང་ཤི་རྒྱུ་འདི་འདྲ་ད་ཡ། ཚེ་སྲོག་དང་ཤི་རྒྱུ་འདི་འདྲ་ད་ཡ། དེ་རིང་ད་ཟེར། དེ་རིང་ད་ཟེར། ནོར་གི་འདི་ཡ། ནོར་གི་འདི་ཡ། རྒྱལ་པོ་རེ་ང་ཡི་བཀའ་དེ་རེད་ཡ། རྒྱལ་པོ་རེ་ང་ཡི་བཀའ་དེ་རེད་ཡ། ཡ་ཅང་ནོར་གི། ཡ་ཅང་ནོར་གི། བུ་ནི་ཡོ་ཡ། བུ་ནི་ཡོ་ཡ། ཨོ་ན་རེ་བུ་ཅི་འདུག་ཅི་ཡིན་ཡ། ཨོ་ན་རེ་བུ་ཅི་འདུག་ཅི་ཡིན་ཡ། ད་དེ་འདི་རྒྱལ་པོ་གེ་སར་གི་དེ་ད་རྒྱལ་པོའི་ཁྲབ་ཅིག་ཟེར་ནོ་དེ། ད་དུ་རེ་བས་དེ་དེ་ཁོ་རང་གི་ད་ཁྲབ་ཆེན་པོའི་གི་གོང་བ་མོ་འདི་ནི་ད་འདི་སྟག་གཟིག་ནོར་རྫོང་ཕབ་འདི་ནི། ནོར་རྒྱུན་གངས་ཀྱི་བུ་ཞབས་རྫོང་རབས་ལྡན་གི་དང་པོ་གཏེར་ཁ་རྒྱ་ཡི་ཡོང་ཉན་དགེ་འདུན་སྟག་གཟིག་ནོར་རྫོང་། མཛོད་དེ་ད་ངོ་མ་ཆེ་ཞིག་ལྡན་པ་གི་དེ་ནི་ནོར་གཡང་དེ་ཕབ། དེ་ནི་ད་ལྟ་ནག་ཆུང་ནང་གི་ཕར་ས། ལགས་སེ། ཨ་ནི་ད་ལྟ་རྒན་གི་ཕ་ད་ལ། བཀྲ་ཤིས་ཕན་བདེ་ལ། སྟོབས་ཤོག་གི་ད། ཨོ། གེ་སར་གི་ང་སྟབས་རྩ་རྒྱུ་དེ། ཤེས་ཐི་གོ། ད། ཡོང་རེ་ཤེས་ཐི། ཡ་ཅི་ལ་དེ། ཚེ་ནང་ནས་ཟེར་ཁ་འདི་དེ་ནི་ད། ད་རུ་ལྷབ་གོ། ལགས་སེ། ལོ་བཟང་གི་ལ་དེ་ཚོ་གི་ར་ཡོང་རེ་རེད་ར། རེད་ཡོང་། རེད་རེད་རེད། ད་ང་གི་མཉམ་དུ། ད་ར་དགེ་རྒན་གི་ལ་འདབ་རྩ་གི་ནང་ནས་ཟེར་ཁ་འདི་དེ་ལེན་རེད། ཡ། ངེད་ཚོ་ལེན་རུ་ཤེས་ལ་ཡོང་ཁྱོད་རུ་ལེན་ར། རྒན་གི། ངས་ནི་ཙེ། ངས་ནི་སྣེ་ཁྲིད་རོགས་གྱིས། སྣེ་རེ་ཁྲིད་ར། རེད་རེད་རེད། དེ་ནི་ཁོང་ལེན་རེད་ད། རེད་རེད་ཡ་རེད་རེད། རྒྱལ་པོའི་ཁྲབ་ཅེས་ཟེར་ནོ་རེད་དེ་རམ་དེ། རེད། ཁྲབ་ཅེས་ཟེར་ནོ་ཨོ་ཡ། རེད་ཡ། ས་འདི་ས་ངོ་མ་ཤེས་ན་ཡ། ལ་ལ་ལ་མོ་ཨ་ལ་རེ་ཡ་ལ། དེ་མ་ལ་ལ་མོ་དེ་རེད་ནི་གིན། རེད་རེད་རེད། ད་དེ་ད་ཆོག་དེ་རེད་ད་དེ་རེད་ད། གང་ད་དེ་ནས་སི་ད་དེ་ནས་རྩ་ས་ནས་སི་ཚེ་ཀོ་ཤོ། ཆོག་གི། ཅི་ནི་སོང་ན་དེ་འདྲ་པ་ཀོ་ཤོ་ད་གེ་ཆོག་རྩ་ཤི་ས་མ་རེད། ལ་ལ་ལ་མོ་རེ་ཡ། ལ། རྒྱལ་པོ་རེད་ཡ། ས་འདི་ས་ངོ་མ་ཤེས་ན་ཡ། ད་སེམས་མེད་མོ་ཡོད་ཐུང་གོ་རེད་ཡ། ཨོ་ཡ། མེ་མོ་ཡོད་ཐུང་རེད། ད་ཡག་པོ་རེད་ད། ཡག་པོ་རེད་ད། ཡག་པོ་རེད་ད། ད་ད་རུང་བློ་བཟང་གོ། བ་ཅི་དེ་མེད་ན་ཁྱོད་ཚང་གི་གེ་སར་སྒྲུང་གཞན་པ་ལེན་ཤིག་སྒྲུང་རེ་ཞིག་གོ་མྱོང་ང་ཚེ་ཨ་ཉོ་དུ་གོ། ཡ། ད་ང་ང་ཚེ་རྫོགས་ཡི་དེ་རང་ད། ང་དེ་གོ་ད་ཡོད་ནི་མེད། ཨོ་ཁབ་མི་ད། ཁབ་གོ་ཚར། ངའི་སྒྲུང་ང་ག་ན། རྒན་ངའོ་དགེ་ལེགས་ཁི་ཚེ་དེ་སྒྲུང་ང་མང་པོ་དང་གོང་དུ་མྱོང་། ཡ། དེ་ནང་སྒྲུང་ང་ཁེ་མ་རེ་ཤི། ཡ་ཅི་ལན་ད། ཁོ་རེ་ལ་ལ་ལ་མོ་ཨ་ལ་རེ་སི་ཁོ། ཁོ་རེ་ཐ་ལ་ལ་ཡ་ལེན་ལོ་རེ་སི་ཁོ་རེ། ཁོ་རེ་ས་འདི་ས་ངོ་མ་ཤེས་ན་སི་ཁོ། ཁོ་རེ་ད་སེམས་མེད་མོ་ཡོད་ཐོང་རེ་སི་ཁོ་རེ་སི། ཡ་ཁོ་རེ། ཡག་པོ་ད། དགེ་ཅན་ད། ཡག་པོ་ད། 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 ངས་དེ་ང་ཚེ་རྒན་ངའོ་དགེ་ལེགས་ཀྱི་གཏོང་ཡལ་ནོ་ནི་ན་རྒྱ་འདྲ་ཁང་དང་། ཨོ་རེད། ད་ཡག་པོ་གཏོང་རེད། ལགས་སེ་ལགས་སེ། དེ་ནང་ནས་ད་ངོམ་ཚེ་ད་གི་ད་བཀྲ་ཡོད་རེད་ལེ། རེད། ཁོ་ཡི་གེ་ལ་ལྟ་མི་དགོས་ཀྱི་ཁོ་རྣ་ཆུང་ན་ཉུང་ད་ཁོ་ཁྲེ་ཁྲེ་ནི་སྣང་བ་ངན་ལ་ཤར་རྒྱུ་རེད། ད་དེ་པ་ཤར་དེ་ལེན་འདྲ་རེད་ལེ། ངོ་མ་ཁོ་རེད། རེད། སྐད་སྒྲ་རེད། ལགས་སེ་ལགས་སེ། ངོ་མ་ཁེ་རེ་ཁོ་རེ་ལྷ་བབས་དེ་འདྲ་ན་ཁོ་ཤར་རྒྱུ་རེད། རེད། ལགས་སེ་ལགས་སེ། ངོ་མ་སྒྲུང་གཏམ་ང་དེ་ཚོ་དཔེ་མ་སྲིད་པ་སྙན་པོ་འགའ། དང་ལ། འགའ། ད་རྒན་ཁོང་ཁེམ་སོང་ངོ་ཅི་རྫོགས་གི་མ་ནི། རེད་འོང་རེད། རེད་རྒན་ལགས། ད་ནི་ངོ་མ་ད་རིང་ང་ཚོའི་དགའ་སྤྲོའི་གླིང་ཁ་ནང་ནས་རྒན་བློ་ཚེ་གི་སྐུ་མདུན་ནས་ད་ངོ་མ་གེ་སར་སྒྲུང་གི་ལོ་རྒྱུས་དེ་ཚོ་མང་པོ་ཅིག་ཉན་རྒྱུ་ར་བའི་གོ་སྐབས། ད་རེས་ས་ཆ་འདི་ཅི་ཟེར་གོ། ད་གཟོད་མེ་མོ་ཡོད། ད་གཟོད་མེ་མོ་ཡོད་ཐོང་ནས། ད་ངོ་མ་ཨ་འདྲའི་མྱོང་པོ་བཟོ་འདུག་ར། གླིང་ཀ་ཞིབ་པོ་དང་ཨ་ནི་རྒན་ལགས་ཀྱི་ད་ལྟ་གེ་སར་སྒྲུང་གི་སྒྲུང་ཤག་ཁ་ཡོད་དེ་ལས། དེ། སྒྲུང་ཤག་དེ་གས་ནས་ད་ནི་བར་སྒྲུང་ཐུང་ཐུང་ཅིག་གསུང་རོགས་གསུང་འདི་ར། ཡ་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 ཡ། ཨོ་དེ་རིན་པོ་ཆེ་རྒྱལ་བཀྲ་ཤིས་ཤོག་དཀར་ཆའི་ཕར་ཕྱིན་རྣམ་འཇོག་ཤོག་ཐབས་ཀྱི་བསམ་པ་འགྲུབ་པ་དང་མཆོག་ཐུན་མོང་གཉིས་ཀྱི་དངོས་གྲུབ་སྩལ། ཀྱེ་ནུབ་སོགས་ཏི་སྒྲ་འདར་བའི་མཐུ་བོ་ཆེ། གཅིག་གྱུར་སྲིད་ཀྱི་རྒྱལ་པོ་ཁྱེད་པ་ཙམ་འོ་ན་བཀྲ་ཤིས་པར་གྱི་རྒྱལ་གྱི། ད་ལྟ་ཡང་རྣམ་རྒྱལ་གྱི་དང་པོ་རྒྱལ་པོ་གེ་སར་དགྲ་འདུལ་ཁོང་རེ་གི་ཐུགས་རྗེ་སྐྱོབ་ཀྱི་ཁྱམས་ནས་ཕབ་ནས་གཡས་ནོར་སྐྱོབ་ཀྱི་གྲོགས་ནས་བཀུག་ནས་ཕུགས་སོན་པའི་གི་ཞབས་ཏེ་བཀའ་ང་དང་གཅིག་གི་རྒྱལ་པོ་གེ་སར་དགྲ་འདུལ་གྱི་མཛད་པ་སྣ་ཚོགས་ཅན་དུ་ཡོད་པ་འདི་ཡེ་རྒྱལ་ན་རྒྱལ་པོ་བཀའ་རྒྱ་རེད། རྒྱལ་པོ་བཀའ་རྒྱ་དོན་མེད་གཏོར་དུས་ན་མ་ན་ཡིན་རུང་མ་ན་ཡིན་རུང་ཟེར་ནས་ཤི་ཡ་ན་ཕ་ཚེ་བར་སྨྱུག་ཡ་ན་རྣ་བ་བར་རམ། ད་ཐུགས་རྗེ་སྐྱོབ་ཀྱི་ཁྱམས་ནས་ཕབ་ནས་གཡས་ནོར་སྐྱོབ་ཀྱི་གྲོགས་ནས་བཀུག་ནས་ཕུགས་སོན་པའི་ཞབས་ཏེ་ཟེར་ནས་བཀའ་ང་དང་གཅིག་གི་རྒྱལ་པོ་གེ་སར་གྱི་མཛད་པ་སྣ་ཚོགས་ཅན་དུ་ཡོད་པ་འདི། ངས་ཐ་ར་གི་རང་གི་མགོ་མཇུག་འགྲུབ་བྱེད་པ་འདི་ཡི་གེ་པ་དང་མི་འདྲ་འདུག་པས་མཐོ་དང་དགུང་གི་དབྱེར་བ་མཐོ་ནམ་མཁའ་གཉིས་ཀྱི་མཉམ་དུ་དམའ་དང་ས་མི་གྲགས་པ་ས་མཐོ་པོ་གཉིས་ཀྱི་སྐད་ཆ་ནག་ཏང་གི་ཡོད་པའི་ས་ཡག་ས་མི་ཏང་རིག་ཏང་ལ་རྒྱལ་པོ་ཟེར་གྱི་འདུག་ས་མི་ཏང་གི་སྐད་ཆ། གནས་མཆོག་གངས་ལྗོངས་འོ་འཛམ་གླིང་གི་ཡང་རྩེ་ན། ས་སྐྱིད་པོ་རྒན་འགྲོ། ཧོ་ནོར་བུ་ཡི་ས་ཆ་ཡོད། རྫ་ཆུ་སྔོན་མོ་ལྷུང་ལྷུང་དུ་འབབ་པའི་གནས་མཆོག་ཡིད་དབང་འཕྲོག་པའི་ཡུལ་གྲུ། བུ་ཆུང་ང་ཡི་ཕ་ཡུལ། འོ་ཡང་ས་ས་དུ་ད་ས་ནོར་གྱི་ཕ་ས། ལོ་ཡང་ཀུན་གྱི་ཁ་དར་ས། ཡུལ་སྐྱིད་པོ་ཡང་ས། ཡང་ས་རྫ་དུ། ངས་ཁྱེད་ལ་བཀྲ་ཤིས་བཀྲ་ཤིས་བསྟོད་ལ་ལེན།